ཁུངས་དང་ཁུངས་ཡང་སྒྲུབ་ན། བདག་ཅག་སྟོན་པས་ཡང་ཚད་མས་གྲུབ་པའི་སྒྲུབ་པའི་རྟགས་དབང་དུ་འགྲོ་བ་ཡིན་པར་ཐལ། མི་འགྲོ། འགྲོ་མི་འགྲོ་བ་གི། ད་མ་འགྲོ་དེ་རེད་བ། ཚིག་ད་ལྟ་དེ་སོང་སོང་གཙོ་བོ་དེ། སྟོན་པ་ཞེས་པ་དེ་ལ་སྣང་འོང་དེ་རེད་བ། སྟོན་པ་ཞེས་པ་དེ་ལ་དཔེར་ན་ཡང་བདག་མེད་རྟོགས་པའི་ཤེས་རབ། བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་འབྱུང་རུང་ཡིན་ཏེ་ཟེར་ན་འགྲིག་གི་ཡོད་མ་རེད་ཟེར་བ། ཁྱོད་ནི་བདག་ཅག་སྟོན་པ་ཡང་ཚད་མས་གྲུབ་པའི་སྒྲུབ་འདུན་མེད་ནི་རེད་བ། དེ་འདྲའི་གཅིག་ལ་ཡང་དེ་ནི་རྟགས་དབང་དུ་འགྲོ་གི་ཡོད་རེད། དེ་འདྲ་བ་དེ་བདག་མེད་རྟོགས་པའི་ཚད་མས་གྲུབ་པའི་སྒྲུབ་པའི་རྟགས་དབང་དུ་འགྲོ་གི་མ་རེད། ངེས་ཤེས་མ་ངེས་མ་ངེས་ཟེར་གྱི་ཡོད་མ་གི། ད་ཡིན་དུས། ད་དེ་འདྲའི་ཡི་སྒྲུབ་འདོད་དཔེར་ན་བདག་ཅག་སྟོན་པ། སྟོན་པ་ཞེས་པའི་སྐབས་ནས་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་འབྱུང་རུང་ཡིན་ཏེ་ཟེར་བ་དེ། སྟོན་པ་ཞེས་པ་དེ་རྒྱུ་མིང་འབྲས་བུ་ལས་འབྲས་མིང་རྒྱུ་ལ་བཏགས་པ་རེད་ཟེར་བ་གི། འབྲས་བུ་སྟོན་པ་གི་དེ་མིང་དེ་དེ་ནི་རྒྱུ་བདག་མེད་རྟོགས་པའི་ཤེས་རབ་ལ་བཏགས་ཏེ། དེ་ནི་ཡང་སྟོན་པའི་རྒྱུ་མཚན་གྱིས་སྟོན་པ་ཞེས་པའི་བདག་མེད་རྟོགས་པའི་ཤེས་རབ་འབྱུང་རུང་ཡིན་ཏེ་ཟེར་བ་དེ་བློ་ཡིས་ཁུག་ལྟ་ན། སྟོན་པ་དེ་ཡང་སྟོན་པ་དེ་ཉིད་ཡོང་ནས་སྟོན་པ་དེ་ཉིད་ཚད་མས་གྲུབ་པའི་སྒྲུབ་འདོད་ཀྱི་བསམ་བློ་དེ་ཡོད་རེད། ནི་དེས་དེ་ནི་བདག་མེད་དུ་ཡང་སྟོན་པ་བདག་མེད་རྟོགས་པའི་ཤེས་རབ་ཏུ་འབྱུང་རུང་ཡིན་ཏེ་ཟེར་ན། ཡང་ངེས་པར་དུ་བདག་ཅག་སྟོན་པ་ཡང་ཚད་མས་གྲུབ་པའི་སྒྲུབ་པའི་རྟགས་དབང་དུ་ཆ་སོང་བ། མ་ཡིན་པར་ཐལ། ཨ་ལ། ཨ་རེ་ཨ་རེ། ཨ་རེ་ཨ་རེ། ཨ་རེ། རེ་བ་རེ་བ་ཐལ། མ་ཡིན་པར་ཐལ། མ་ཡིན་པར་ཐལ། དེ་གི་རྟགས་ད་རེ་དེ་དེ་བཀོད་སོང་ཨ། རྟགས་ཅིག་དེ་བཀོད་སོང་ཨ། མ་ཡིན་པར་ཐལ། མ་རེད་ད་རེས་འདི་ནས་ཟེར་རེད་ད། ད་རེས་ད་རེས་ཟེར། ད་ཡིན་ད། རྟགས་དེ་བཀོད་རེད་བ། ད་མ་ཡིན་ན་རེད་བ་གི། ཡ། ད་འདི་རིགས་ཅི་ན་འདུག་སྟོན་པ་བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་ཆོས་ཅན། ཁྱོད་བདག་ཅག་སྟོན་པ་དང་ཐུན་མོང་མ་ཡིན་པའི་རྒྱུད་གཅིག་ཏུ་གྱུར་པའི་ཡ་བྱང་སེམས་དཔའ་དེའི་རྒྱུད་ལ་སྒྲུབ། ཡང་འབྱུང་རུང་དུ་སྒྲུབ་པའི་རྟགས་ཡིན་ན། ཨ་རེ་འབྱུང་རུང་དུ་སྒྲུབ་པའི་རྟགས་ཡིན་ན། བདག་ཅག་སྟོན་པ་ཡ་ཚད་མས་གྲུབ་པའི་སྒྲུབ་པའི་རྟགས་དབང་། ཁྱོད་དེ། དེ་རེད་ད། ཅི་ཅི་ད་རེད་བ། ད་ཉོ་བ། སྟོན་པ་བདག་མེད་རྟོགས་པའི་ཤེས་རབ་ཆོས་ཅན་རེད་བ་གི། ཁྱོད་བདག་ཅག་སྟོན་པ་དང་ཐུན་མོང་མ་ཡིན་པའི་རྒྱུད་གཅིག་ཏུ་གྱུར་པའི་གང་ཟག་དེའི་རྒྱུད་ལ་འབྱུང་རུང་དུ་སྒྲུབ་པའི་རྟགས་ཡིན་པ་ལ། བདག་ཅག་སྟོན་པ་ཡ་ཚད་མས་གྲུབ་པའི་སྒྲུབ་པའི་རྟགས་ཡིན། ཁྱོད་དེ། ད་ཉོ་བ། སྟོན་པ་ཚད་མས་ཤེས་པོ་གི་དོན་པོ་གི་ཉོ་བ། ཆོས་ཅན་ག་རེ་ཚུགས་རེད། ཆོས་ཅན་དེ་ཚུགས་རེད་ད། སྟོན་པ་བདག་མེད་རྟོགས་པའི་ཤེས་རབ་ཆོས་ཅན། དེ་ནི་ཚུགས་ས་ད་ངས་རྟགས་འདི་ནི་བཀོད། སྟོན་པ་ཚད་མས་ཤེས་པོའི་སྒྲུབ་བྱེད་ཀྱི་རྒྱུ་སྒྲུབ་བྱེད་དང་སྒྲུབ་བྱེད། རེད་རེད། ཤེས་བྱེད་དང་སྒྲུབ་བྱེད་གཉིས་ཀྱི་ནང་ནས་སྒྲུབ་བྱེད་ཀྱི་རྒྱུ་གཙོ་བོ་དེ་ཡིན་པའི་ཕྱིར། ཨོ་རེད། ཤེས་སོང་ང་། ད་ད་ལྟ་རེད། སྟོན་པ་ཚད་མས་གྲུབ་པའི་ཡ། ག་རེ་ཟེར། སྒྲུབ་བྱེད་དང་གི། ད་འདི་རེད། ད་ཚོ་འདི་སོང་། ཡ་འོ་ན། ཕན་ཤེས་པ་ཞེས་པའི་སྐབས་ནས་དེ་འདི་ད་འདི་སོང་། འོ་ན། ཡ་འགྲོ་ལ་ཕན་ཤེས་པ་དང་གཙོ་བོ་དེ་ཆོས་ཅན། སྙིང་རྗེ་ཆེན་པོ་ཆོས་ཅན། ཕན་ཤེས་པ་ཞེས་པའི་སྐབས་ནས་བསྟན་པའི་རེད་བ། ཡ། ཐུགས་རྗེ་ཆེན་པོ་དེ་ཆོས་ཅན། གང་ཟག་དེ་རྒྱུད་ལ་འབྱུང་རུང་དུ་སྒྲུབ་པའི་རྟགས་ཡིན་ན། རེད་ད་གི། གང་ཟག་དེ་རྒྱུད་ལ་འབྱུང་རུང་དུ་སྒྲུབ་པའི་རྟགས་ཡིན་པ་ལ། བདག་ཅག་སྟོན་པ་ཚད་མས་གྲུབ་པའི་སྒྲུབ་པའི་རྟགས་ཡིན་པའི་ཕྱིར། དེའི་ཕྱིར། ཁྱབ་པ་ཡིན་པར་ཐལ། ཁྱོད་བདག་ཅག་སྟོན་པ་ཡ་ཤེས་བྱེད་དང་སྒྲུབ་བྱེད་ཀྱི་རྒྱུ་གཉིས་ཀྱི་ནང་ནས་ཟེར་བ་གི། ཡ། གཙོ་བོ་སྒྲུབ་བྱེད་ཀྱི་རྒྱུ། ཤེས་པའི་ཕྱིར། གཙོ་བོ་སྒྲུབ་བྱེད་མ་ཟད་སྒྲུབ་བྱེད་ཀྱི་རྒྱུ་ཡི་གཙོ་བོ་ཡིན་པ་རྟགས་མ་གྲུབ། སྒྲུབ་བྱེད་ཀྱི་གཙོ་བོ་ཡིན་པར་ཐལ། སྒྲུབ་བྱེད་ཀྱི་རྒྱུ་དེ་ལ། ཡ། ཐབས་ཤེས་གཉིས། ཐབས་ཤེས་གཉིས་ཀྱི་ནང་ནས་རེད་བ་གི། ཐབས་ཤེས་གཉིས་པོ་དེ། གཙོ་བོ་ཐབས་ཤེས་གཉིས་ཡོད་རེད་བ་གི། ཐབས་ཤེས་གཉིས་ཀྱི་ནང་ནས་གཙོ་བོ་དེ། ཐབས་ཀྱི་ནང་ནས། དེ་ནི་ག་རེ་རེད་ད། ཐུགས་རྗེ་ཆེན་པོ་དང་ཟེར་བ་གི། ཤེས་རབ་ཀྱི་ནང་ནས་སྟོན་པ་བདག་མེད་རྟོགས་པའི་ཤེས་རབ་དེ་འབྱུང་བ། མ་ཡིན་པ། དེ་གཉིས་ཀ་སྒྲུབ་བྱེད་ཀྱི་རྒྱུ་ཡི་གཙོ་བོ་ཡིན་པ་རྟགས་མ་གྲུབ། མ་རེད་བ། ད་ཡིན་དུས་སྟོན་པ་བདག་མེད་རྟོགས་པའི་ཤེས་རབ་དེ། སྒྲུབ་བྱེད་ཀྱི་རྒྱུ་གཙོ་བོ་ཡིན་ལ་ཟེར་བ་གི། ཡ། སྙིང་རྗེ་ཆེན་པོ་དེ་ཉིད་སྒྲུབ་བྱེད་ཀྱི་རྒྱུ་གཙོ་བོ་མི་འགྲུབ་པའི་རྒྱུ་མཚན་གྱིས། ཤོད། འདོད་རེད། ཤོག་སྟོང་ཉིད་ལྟ་ཡི་གྲོལ་འགྱུར་གོང་མ་ལྷག་མ་དེ་དོན་ཞེས་གསུངས་པའི་ཕྱིར། དེ་ཕྱིར་ད། དེ་དེ་དེ། དེ་ག་རེ་ཟེར་གི་རེད། ཡ་ཡ། གོ་གི་འདུག་བ། ཡ་ཡ། སྟོན་པ་ཚད་མས་ཤེས་པོ་སུ་འགྲོ་དགོས་འདུག་ལས་ག་རེ་འགྲོ་དགོས་འདུག་དོན་དག་བླང་དང་དོར་བྱའི་དེ་ཉིད་ཀྱང་ཐབས་དང་བཅས་པ་རིག་མཛད་པ་ཟེར། ད་དེ་ཟེར་ཡོད་མ་ད། སྤྱིའི་གཙོ་བོ་སྙིང་རྗེ་ཆེན་པོ་ཡིན་པར་ཐལ་ཟེར་བ་གི། སྙིང་རྗེ་ཡང་ནས་ཡང་དུ་གོམས་པའི་དབང་གིས། བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་ཡང་དང་ཡང་དུ་གོམས་པ་ལ་འཇུག་པ་དང་ཟེར་བ་གི། དེ་འདྲའི་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་ཀྱི་སྦྱོར་བ་ལས། དེ་ནི་ཡ་ག་རེ་ད་མཐར་ཐུག་གི་འབྲས་བུ། བདེ་གཤེགས་སེམས་དཔའ་སེམས་དེ་གཉིས་པ། ཤེས་པའི། མ་ཁྱབ། རེད་བ། ཡིན་དུས་དེ་འདྲའི་གང་སྒྲུབ་པའི་རྒྱུའི་གཙོ་བོ་དེ་ལ། ངེས་པར་དུ་ཐབས་སྙིང་རྗེ་ཆེན་པོའམ་གཞན་སྡུག་བསྔལ་ལས་གྲོལ་བར་འདོད་པའི་བསམ་པ་དེ་མེད་ན། ཨ་རེ་གི། དེ་འདྲའི་གི་ཡ་རྒྱུའི་གཙོ་བོ་རེད་བ། རྒྱུའི་གཙོ་བོ། གཞན་སྡུག་བསྔལ་ལས་གྲོལ་བར་འདོད་པའི་དེ་ཟེར་དགོས་ཀྱི་རེད་བ། གཞན་སྡུག་བསྔལ་ལས་གྲོལ་བར་འདོད་པའི་བསམ་པ་དེ་མེད་ན། ཨ་རེ་གཞན་གྲོལ་བར་འདོད་པའི་བསམ་པ་དེ་མེད་ན། དེ་སྒྲུབ་པའི་ཕྱིར་དུ། འོ་ཡ་བསྐལ་པ་གྲངས་མེད་འམ་དེ་ཡ་ཡོན་ཏུ། དེ་གར་བདག་མེད་རྟོགས་པའི་ཤེས་རབ་ལ་སོགས་པའི་ཐབས་ཤེས་གོམས་པ་དེ་མི་ཡོང་བ། ཤེས་མི་ཤེས། ཆགས་ཀྱི་མི་འདུག་ད་མ་ཤེས་ན་རེད་བ་གི། ག་རེ་ཡིན་ད། ཐེག་པ་ཆེན་པོའི་ཆོས་ཐམས་ཅད་ཀྱི་རྒྱུའི་གཙོ་བོའམ་ཉེ་ལམ་ལྟ་བུའི་ས་བོན་ལྟ་བུ་དེ་སྙིང་རྗེ། མ་ཡིན་པ། མ་ཡིན་ན་ཅི། དཔེ་ཆ་ནང་གི་དེ་གང་ཡིན་པ་དེ་ཡིན་པ་དེ་ནི་ཡང་། ཡ་ཡ་ཡ། སྐལ་བཟང་སྟོན་སངས་རྒྱས་ཡིན་ན་མེ་ཏོག་པད་མ་དར་ཅི་ཞིག་ང་བ་ཐེག་པ་ཆེན་པོའི་སྐལ་བཟང་རང་ཉིད་ཀྱི་གང་ཡིན་པའི་ཕྱིར། ཨ་མ་གྲུབ། རྟགས་མ་གྲུབ། དེ་ནས་ཀོ་རེ་ཡོད་རེད། ཁོས་སུ་གང་ཡིན་པ་དང་དེ་ལྟར་ཡང་འདོད་ལས། མི་རྟག་པ་དེ་ཆོས་ཐམས་ཅད་ཀྱི་ནང་གི་གཙོ་བོ་ཡིན་ཟེར་ནས་དེ་ནས་གསུངས་ཡོད་རེད་ཀོ་རེ། ཡེ་དེ་བ། ཨོ་ཡ། ཐེག་པ་ཆེན་པོའི་རྒྱུ་ཐམས་ཅད་ཀྱི་ས་བོན་ལྟ་བུ་དང་། ཨོ་ཡ། ག་རེ། རྒྱུ། ས་བོན་ལྟ་བུ་དེ་ཅི་གང་ཞེ་ན། སྙིང་རྗེ་ལ་ཤིན་ཏུ་གཅེས་པར་བྱའོ། བྱས་ཙང་། ཞེས་གསུངས། མ་ཁྱབ། ཡ། རྩ་བ་དང་གཙོ་བོ་མི་འདྲ། ཐེག་པ་ཆེན་པོའི་རྩ་བ་དང་གཙོ་བོ་མི་འདྲ། རྩ་བ་དང་རྩ་བ་དང་རྩ་བ་ཡིན། ས་བོན་ལྟ་བུ་གང་ཞེ་ན། ཅི་གལ་ཆེ་བར་བྱ་སྟེ་སྙིང་རྗེའོ། རྩ་བ་ཡིན། གཙོ་བོ་མ་ཡིན། ད་ཡིན་ད་གི། ཡིན་ན་སྙིང་རྗེ་ཆེན་པོ་དེ། ཐེག་པ་ཆེན་པོའི་ལམ་རྒྱུད་ལ། ཐོག་མཐའ་བར་གསུམ་དུ་གལ་ཆེ་རྒྱུ། དང་པོ་གལ་ཆེ་བ། ག་རེ་ཟེར། སྙིང་རྗེ་ཆེན་པོ་དེ། དེ་གལ་ཆེ་ཟེར་འདྲ་གི་མ་རེད། ཁྱོད་རྒྱ་ཡི་ཆ་ནས་བཤད། རྒྱ་ཡི་ཆ་ནས། རྒྱ་ཡི་ཆ་ནས་གལ་ཆེ་བ་ཡིན་ས་དེ། རྒྱ་ཡི་ཆ་ནས་གཙོ་བོ་ཡང་། གཙོ་བོ་དེ་ད་དེ་རེད་བ། གོ་ཞིག་དེ་མ་གཏོགས་མི་འདུག་བ། ག་རེ་ཟེར་དགོས་རེད་རེད་བ་གི། ཐོག་མཐའ་བར་གསུམ་ལ་དགོས་ངེས་པ་དེ་རེད་ཟེར། གཙོ་བོ་ཟེར་དེ་དེ་རེད་བ། ད་གཙོ་བོ་གལ་ཆེ་ཟེར་དེ་དེ་རེད་འདུག་བ། དངོས་གནས། དེ་མི་འདྲ། དེ་རེད། དེ་མི་འདྲ། ད་དུང་ཡིན། ག་ལེ་འདུག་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 ཁོ་རང་གཙོ་བོ་ཟེར་ནས་ཟེར་ད་འགྲོ་ས་ཡོད། ག་ལེ་འདུག་ག་ལེ་འདུག་ཡིན་ད། ག་ལེ་ཡིན་ད། དཔེ་བཞག་རེད་བ། རྒྱུ་ཟེར་བ་དེ་རེད་བ། གཙོ་བོ་དེ། རྒྱུ་དང་རྐྱེན་གཉིས་ཟེར་བ་དེ་རེད་བ། རྒྱུ་དང་རྐྱེན་གཉིས་དེ་དུ། མྱུ་གུ་ད་དཔེར་ན་ངས་འདིར་ཟེར་དོ། དཔེར་ན་མྱུ་གུ་ལྟ་བུ་ལ་ཡང་། ས་བོན་དང་ཆུ་ལུད་གཉིས་ཀྱི་ནང་ནས་གཅིག་གཙོ་བོ་དེ། ས་བོན་ཆགས་དུ་ཡོད་རེད་བ། རྒྱུ་དེ་ལ། རྒྱུ་དང་རྐྱེན་གཉིས་ཀྱི་ནང་ནས་གཉིས་སུ་སྐྱེ་བའི་རྒྱུ་དེ་གལ་ཆེ་བ་ཆགས་དུ་ཡོད་རེད་བ། དེ་བས་ཀྱང་ད་ཐེག་པ་ཆེན་པོ་དཔེར་ན་ཚད་མེད་བཞི་ལྟ་བུ་ལ་ཡང་། ག་ལེ་ཡིན་ད་གི། ག་ལེ་ཡིན་ད་ག་ལེ་ཡིན་ད། ག་ལེ་ཡིན་ད་གི། ག་ལེ་ཡིན་གི། ག་ལེ་ཡིན་ཏེ། དེ་ལ་ཡང་ས་བོན་ལྟ་བུའི་ཡ་ས་བོན་ལྟ་བུའི་རྒྱུ་དེ། སྙིང་རྗེ། མ་ཡིན་པ། ས་བོན་ལྟ་བུའི་རྒྱུ་དེ་སྙིང་རྗེ་མ་ཡིན། འོ་ལེ། འབྲས་བུ་སངས་རྒྱས་ཀྱི་རེད་བ་གི། འབྲས་བུ་སངས་རྒྱས་ཀྱི་ཟེར། ས་བོན་ལྟ་བུའི་རྒྱུ་དེ་ལ། འོ་ཡ་ག་རེ་ཡིན་ད། ས་བོན་ལྟ་བུའི་རྒྱུ་དེ། རྒྱུ་དེ་ལ། སྙིང་རྗེ་རྒྱག་པ། མ་ཡིན་པ། ཡིན་ཁྱོད་ཉོ་ཨ། དང་པོ་རེད་བ་རེད་བ་གི། ཨ་རེ་རེད། གོ་བརྡ་ཅིག་རེད་བ། ཨ་རེ་རེད་ཨ་རེ་རེད། ཨ་རེ་རེད། རེད་བ། དང་པོ་འདི་འདྲ་ཟེར། ཨ་རེ་ཨ་རེ། དེ་དེ་མ་རེད་ཨ་རེ། མྱུ་གུ་རེད་བ། ཨོ་ལེ། མྱུ་གུ་དེ་རེད་བ། མྱུ་གུ་དེ་ནི་ངོ་བོ་ཤེས་བྱེད་རེད། དེ་དང་དེ་དང་དཔེ་ཅན་ག་རེ་རེད་ཟེར་དགོས་དུས་ཉོ་ཨ། དཔེ་ཅན། བདག་མེད་རྟོགས་པའི་ཤེས་རབ། སྟོན་པ་བདག་མེད་རྟོགས་པའི་ཤེས་རབ། དེ་དང་དཔེ་ཅན་བཞག་ནས། དེ་ཉོ་ཉོ་ཉོ། ག་རེ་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 ཉོ་ག་རེ་ཉོ། དེ་བྱས་ནས། དེ་གཙོ་བོ་ཡིན་ཚུལ་ཤེས། ས་བོན་དེ་ཉོ་ཨ། ས་བོན་དེ། ཉོ་ཉོ་ཉོ། ས་བོན་དེ་རང་གི་ཉེར་འབྲས་རེད་བ། མྱུ་གུ་རྩ་བ་ཡིན་པའི་དཔེ་བྱས་ནས་དཔེ་ཅན་དེ་ལ་སྙིང་རྗེ་ཆེན་པོ་དེ་ག་རེ་ཟེར་ན། ད་དེ་ལ་ཁྱད་པར་ཆེན་པོ་ཞིག་མེད་ནི། ད་ཡིན་ནི་ཡ་བདག་ཅག་གི་སྟོན་པ་དང་ཐུན་མོང་མ་ཡིན་པའི་ཆོས་ཀྱི་རིགས་ཀྱི་ཚོགས་ལམ་ཚོགས་ལམ་དེ་གའི་དང་པོ་བ་དེ་ཞིག་ཡ་ཟེར་གི། ཁྱོད་ཀྱི་ཡ་དེ་ཀྱི་ལ་བདག་མེད་དོ་འདི་ལུགས་རེད་བ་གི། བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་དེ་ཆོས་ཅན། ཁྱོད་གང་ཟག་དེ་རྒྱུད་ལ་འབྱུང་རུང་སྒྲུབ་བྱེད་ཀྱི་ཡ། སྙིང་རྗེ་རྟགས་སུ་བཀོད་པའི་སྒོ་ནས་གོ། སྟོན་པ་བདག་མེད་རྟོགས་པའི་ཤེས་རབ་ཀྱི་རྒྱུད་ལ་འབྱུང་རུང་སྒྲུབ་བྱེད་ཀྱི་རྟགས་ཡིན་ན། ཡ། སྟོན་པ་ཚད་མེད་བཞི་སྒྲུབ་བྱེད་ཀྱི་རྟགས་ཡིན་པས་མ་ཁྱབ། སྟོན་པ་བདག་མེད་རྟོགས་པའི་ཤེས་རབ་ཆོས་ཅན་ཟེར་བ། ཆོས་ཅན་དེ་ལ་སྟོན་པ་བདག་མེད་རྟོགས་པའི་ཤེས་རབ་ཆོས་ཅན་ཟེར་ཡོད་རེད་བ། དེ་ཟེར་དོ། རེད་བ། ཡ། བདག་མེད་མངོན་སུམ་དུ་རྟོགས་པའི། བདག་མེད་མངོན་སུམ་རྟོགས་པའི་ཆོས་ནང་ཡིན་ན་སྟོན་པ་དེ་ནི་མི་ཟེར་ག་རེ། སྟོན་པ་མི་ཟེར་ང་བལྟས་ན་དེ་ཟེར། ཨོ་ལེ། བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་དེ་ཆོས་ཅན། ཡ། ཁྱོད་གང་ཟག་དེ་ལ་སྙིང་རྗེ་ཆེན་པོ་རྟགས་སུ་བཀོད་པའི་སྒོ་ནས་གང་ཟག་རྒྱུད་ལ་ཆོས་འབྱུང་རུང་སྒྲུབ་བྱེད་ཀྱི་རྟགས་ཡིན་ན། ཡ། རྟགས་སུ་བཀོད་སྟོན་པ་ཚད་མེད་བཞི་སྒྲུབ་པའི་རྟགས་ཡིན་པས། ཤ། ཁྱབ་པ་མེད་ས་རེད་ཡིན་ཟེར་ས་རེད་བ། བདག་མེད་རྟོགས་པའི་ཤེས་རབ་རེད་ད། ལུང་དང་དོན་ཤེས་དེ་ཉིད་ནི་ཐབས་ཆོས་ངན་ལྟ་དེ་དེ་ཕྱིར་ལོག་གྲགས་སོ་བ། སྟོང་ཉིད་ལྟ་བའི་གྲོལ་རྒྱུ་དེ་ཟེར་རོ། དགོས་པ་ལགས་པ་དེ་དེ་ཡིན་ཟེར་བ་དེ་སྟོང་ཉིད་ཀྱི་ལྟ་བ་དེ། བདག་མེད་རྟོགས་པའི་ལྟ་བ་ལ་བཞག་གང་ཕྱིར། སྤྱིར་བཏང་གི་བདག་མེད་རྟོགས་པའི་ཤེས་རབ་ཙམ་ལ་མི་བཞག་གང་ཕྱིར། བདག་མེད་རྟོགས་པའི་ཤེས་རབ་ཙམ་ལ་མི་བཞག་ད་ན། སྟོན་པ་བདག་མེད་རྟོགས་པའི་ཤེས་རབ་ལ་བཞག་སྦྱོར་ལམ་སྦྱོར་ལམ་པའི་རྒྱུ། རིགས་ངེས་སྦྱོར་ལམ་སྦྱོར་ལམ་པའི་རྒྱུ་ཆོས། འོ་དེ་ཆོས་ཅན་ཟེར་ན། བདག་མེད་རྟོགས་པའི་ཤེས་རབ་དེ་ཆོས་ཅན། སྟོན་པ་དགྱེས་པའི་སྐབས་ཀྱི་ལྟ་བའི་བདག་མེད་རྟོགས་པའི་ཤེས་རབ་མ་ཡིན་པར་ཐལ། ག་རེ་ཟེར། ད་ད་ད་ལྟོ་བ། ཡ། བྱང་སེམས་དག་གི་མཐོང་ལམ་པའི་རྒྱུད་ཀྱི་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་དེ་ཆོས་ཅན། སྟོན་པ་དགྱེས་པའི་སྐབས་ཀྱི་ལྟ་བའི། ཡ། བདག་མེད་མངོན་སུམ་རྟོགས་པའི་ཤེས་རབ་མ་ཡིན་པར་ཐལ། ཡིན་ཡིན་པ་རེད། ཡིན་ཡིན་པ་རེད། ག་རེ་ཟེར། ཡིན་ན་ཡང་འཕེན་མ། ཡིན་དེ་བསྟན་འདྲ་བ་དེ་ཡིན་ན་འཕེན་མ། ཆོས་ཅན། ད་ཉོ། ཡིན་ན་འཕེན་མ། འདྲ་བ་དེ་ཆོས་ཅན། སྟོང་ཉིད་ལྟ་བའི་གྲོལ་རྒྱུ་དེ་བཞེད་པའི་གོ། ཡ། སྟོང་ཉིད་ཀྱི་ལྟ་བ་དེ་ཅི་མ་ཐལ། ག་རེ་ཟེར། ཡིན་ཡིན་པ། སྟོང་ཉིད་ལྟ་བའི་སྟོང་ཉིད་ལྟ་བའི་གྲོལ་རྒྱུ་དེ་སྒོམ་པ་ལ་བ་དེ་དེ་བཞེད་པའི་གོ། སྟོང་ཉིད་ཀྱི་ལྟ་བ་དེ་ཅི་མ་ཐལ། ཡིན་པར་འདོད། ད་དུང་རེད་ད། ཡིན་ཕྱིར། ཡིན་པར་འདོད། སྤྲོ་བ། ད་ད་ཁྱེད་ལ་ཡིན་ད། མ་ཡིན་ན་ད། སྤྲོ་བ། ད་ཡི་ཤོར་བ། ད་ཡི་ཤོར་བ་གི། ད་རང་གི་གཅིག་ཟེར་གྱི་རིགས་ཀ་ཡན་པ་གི་ད་ཏོག་གི། ཡ། བདག་མེད་མངོན་སུམ་རྟོགས་པའི་ཤེས་རབ་གང་ཟག་ཏུ་རྒྱུད། བདག་མེད་མངོན་སུམ་རྟོགས་པའི་ཤེས་རབ་ཆོས་ཅན། བརྩེ་བ་སྙིང་རྗེ་ཆེན་པོ་རྒྱུད་ལ་ལྡན་པ་རྟགས་སུ་བཀོད་པའི་སྒོ་ནས་གི། གང་ཟག་ཏུ་རྒྱུད་ལ་ཆོས་འབྱུང་རུང་སྒྲུབ་པའི་གི་རྟགས་ཡིན་ན། སྟོན་པ་བདག་མེད་རེད། བདག་ཅག་གི་སྟོན་པ་ཚད་མེད་བཞི་སྒྲུབ་པའི་རྟགས་ཡིན་པས་མ་ཁྱབ། སྟོན་པ་བདག་མེད་རེད་བ། ཨོ། སྟོན་པ་བདག་མེད་རྟོགས་པའི་ཤེས་རབ་ཆོས་ཅན་ཟེར། ཨོ་ཁྱབ་ཀྱི་མ་རེད་བ། ག་རེ་ཟེར། བདག་མེད་མངོན་སུམ་རྟོགས་པའི་ཤེས་རབ་དེ་ཆོས་ཅན། ཡ། ད་རང་སྟོང་དེ་གོ་མ་ཟེར་གྱི་རོ། བདག་མེད་མངོན་སུམ་རྟོགས་པའི་ཤེས་རབ་དེ་ཆོས་ཅན། ཁྱབ་པ་མེད། བདག་མེད་མངོན་སུམ་རྟོགས་པའི་ཤེས་རབ་དེ་ཆོས་ཅན། བརྩེ་བ་སྙིང་རྗེ་ཆེན་པོ་རྟགས་སུ་བཀོད་པའི་སྒོ་ནས་གང་ཟག་ཏུ་རྒྱུད་ལ་ཆོས་འབྱུང་རུང་སྒྲུབ་བྱེད་ཀྱི་རྟགས་ཡིན་ན། ཡ་བདག་ཅག་གི་སྟོན་པ་ཚད་མེད་སྐྱེས་བུ་སྒྲུབ་པའི་རྟགས་ཡིན་པས་མ་ཁྱབ་པ། འདོད། བ་དེ་ཅིག་བཀོད། ག་རེ་ཟེར། ཁྱོད་ཡ་དེ་འདྲའི་གི་རྟགས་ཡིན་ནི། བདག་ཅག་གི་སྟོན་པ་ཚད་མེད་སྐྱེས་བུ་སྒྲུབ་པའི་རྟགས་མིན་ཏེ། བཀོད། ད་ཁྱོད་ཉོ་ཨ། ཨོ་དེ་བཀོད་ད་བཀོད་ད་འགྲིག་དོ་རོ། ད་ཁྱོད་ཉོ་ཨ། གང་ཟག་དེ། ད་ཅི་མི་དགོས། ད་ཅི་མི་དགོས། ད་སྒྲུབ་འདོད་མེད་རྒྱུ་ཟེར་བ། དེ་ནི་སྒྲུབ་འདོད་མེད་རྒྱུ་ཟེར་ད་ཡ། ཀུན་སློང་སྒྲུབ་འདོད་མེད་རྒྱུ་དགོས་པ་དེ་ངོ་ལ། ཡ་ད་དེ་གི་རྟགས་དེ། ད་དེ་གི་རྟགས་དེ། ཡ་ད་ཡང་ད། ཅི་མ་ཚར། ག་རེ་ཟེར། ཀུན་སློང་ཡ་ཉོ། སེམས་ཀྱི་ཚུལ་ལ་ཡོད་དགོས། ཨོ་ཡ། ད་སེམས་ཀྱི་ཚུལ་ལ་མེད་ན་དེ་ནི་གཞན་སེམས་ཤེས་པའི་མངོན་ཤེས་ཡིན་ད། ཕྱིར་རྒོལ་ལ། ཨོ་ཡ་ད་ཡིན་ད། ད་ཕྱིར་རྒོལ་ལ་ལ་སོ། ཕྱིར་རྒོལ་ལ་བདག་ཅག་གི་སྟོན་པ་ཚད་མེད་སྐྱེས་བུ་ཡིན་པས་ཤེས་འདོད་མེད་པའི་རྒོལ་རིང་ངོ་ལ། དེ་ནི་གི་རྟགས་དེ། རྟགས་དང་འགྲོ་བ། ཤོ་ཤོ། ད་ཟེར་དམ་ལྟོ་བ་ཡོད་དེ་འགྲིག་དོ་རོ་བ། ག་རེ་ཟེར་ག་རེ་ཟེར། ཨོ་ཡ། ཕྱིར་རྒོལ་ལ་བདག་ཅག་གི་སྟོན་པ་ཚད་མེད་སྐྱེས་བུ་ཤེས་འདོད་མེད་པའི་རྒོལ་བ་དེ་ངོ་ལ་དེ་འདྲའི་རྟགས་དེ་རྟགས་དང་འགྲོ་བ་ཡོད་རེད། དེ་ངོ་ལ་བདག་ཅག་གི་སྟོན་པ་ཚད་མེད་སྐྱེས་བུ་སྒྲུབ་པའི་རྟགས་མ་རེད་ཟེར། ཞིབ་ཆ་དེ་ལྟར་དུ་སྣང་བ། ཤི་བ། ག་རེ་ཟེར། ཨོ་ཕྱིར་རྒོལ་ལ་བདག་ཅག་གི་སྟོན་པ་ཚད་མེད་སྐྱེས་བུ་ཤེས་འདོད་མེད་པའི་རྒོལ་བ་དེ། ད་དུང་གི་རྟགས་ཟེར་ཏོ། མི་རྟགས་རྟགས་དེ་འདི་རེད་ད་ཏོ། ཕྱིར་རྒོལ་དེ་ལ་བདག་ཅག་གི་སྟོན་པ་ཚད་མེད། སྟོན་པ་ཚད་མེད་སྐྱེས་བུ་དེ་ཤེས་འདོད་མེད། ཤེས་འདོད་མེད། ཤེས་འདོད་མེད་ན་ཡང་། ཤེས་འདོད་མེད་ན་ཤེས་འདོད་མེད་ན། དེ་འདྲའི་རྟགས་དེ། ཁ་སྐོར་དེ་ལ་ཚད་མེད་སྐྱེས་བུ་སྒྲུབ་པའི་རྟགས་མ་ཡིན་པས། ཤ་ཤ། མ་ཁྱབ། ཨོ་ཕྱིར་རྒོལ་ལ་ཤེས་འདོད་མེད་ན་ཁྱབ་གི་མ་རེད་བ། ཨོ་ཁྱབ་གི་མ་རེད་བ། ད་བས་དེ་གི་ག་ལེ་ཏོ་བ། ཕྱིར་རྒོལ་ལ་ཤེས་འདོད་དང་སྔ་རྒོལ་ལ་དཔག་འདོད་ཀྱི་རྒོལ་བ་དེ་མ་ཚོགས་པར། ཡ་དེ་འདྲའི་གི་རྟགས་དེ། ཡ་དེ་ངོ་ལ་ཡ་སྟོན་པ་ཚད་མེད་སྐྱེས་བུ་སྒྲུབ་བྱེད་ཀྱི་རྟགས་ལ་འགྲོ་བ། ཤི་བ། ཡོད་པ་འདོད། སྙིང་ག་ཟེར་ཆ་ཚང་ཚང་མ་རེད། ཨ་ཡིན་ཡ། ཏོ་གི། སྔ་རྒོལ་རེད། ཡ་ཏོ་ཏོ་ཏོ། སྔ་རྒོལ་ལ་མ་རེད། སྟོན་པ་བདག་མེད་རྟོགས་པའི་ཤེས་རབ་དེ་ངེས་པར་དུ་སྦྱར་དགོས་རེད། དེ་ལྟར་མ་སྦྱར་ན། སྟོན་པ་འདི་སྦྱར་བ་ན་ངེས་པར་དུ་སྔ་རྒོལ་དེ་ལ་ཀུན་སློང་ལ་ཡ་ཚད་མེད་སྐྱེས་བུ། ཕྱི་རྒོལ་གཉིས་ལ་སྦྱར་བ། ཨོ་ཡ་རེད་ཡ། སྔ་རྒོལ་དང་ཕྱི་རྒོལ་གཉིས་ཀྱི་རྒྱུད་ལ་མེད་ན། ཁྱབ་ཡིན་ཟེར་གི་རེད། ངས་དེ་མི་དགོས་ཟེར་གི་རེད། སྔ་རྒོལ་གྱི་རྒྱུད་ལ་ཡོད་ན་ཆོག་ཟེར། འོ་ད་གང་རུང་རྒྱུད་ལ་ཡོད་ཆོག་རེད་བ། ད་ཆོག་གང་རུང་ཟེར་ཡ་མ་རེད། སྔ་རྒོལ་ལ་དགོས། ཨོ་ད་སྔ་རྒོལ་ལ་དགོས་རེད་བ། ད་ཏག་ཏག་འགྲིག་ཡ། ད་ཏག་ཏག་འགྲིག་གི་རེད་བ། ད་དེ་འགྲིག་གི་ཡ། ཡ་འོ་ལགས་སོ་ཡ། བདག་མེད་མངོན་སུམ་རྟོགས་པའི་ཤེས་རབ་རྒྱུད་ལ་འབྱུང་རུང་དུ། ཡ་སྒྲུབ་པའི་གི་རྒོལ་བ་ཡང་དག་ཡིན་ལ། ཡ་དེ་འདྲའི་རྒོལ་བ་དེ་འདྲའི་རྟགས་དེ་དེ་ངོ་ར། ཡ་ཚད་མེད་སྐྱེས་བུ་ག་དེ་སྒྲུབ་བྱེད་ཀྱི་ཡ་རྟགས་ཡང་དག་མ་ཚོགས་པའི་རྒོལ་བ་དེ་ངོ་ར་བ། ཨ་ལ། དེ་འདྲའི་རྒོལ་བ་དེ་ངོ་ལ། ཡ་སྟོན་པ་བདག་མེད་རྟོགས་པའི་ཤེས་རབ་མངོན་སུམ་རྟོགས་པའི་ཤེས་རབ་མངོན་སུམ་འབྱུང་རུང་ཡིན་ཏེ། ཡ་བརྩེ་བ་སྙིང་རྗེ་ཆེན་པོ་རྒྱུད་ལ་ལྡན་པའི་གང་ཟག་ཡིན་པའི་ཞེས་པའི་རྟགས་དེ། དེ་ངོ་རྟགས་ཡང་དག་མ་ཡིན་པ། ག་རེ་ཟེར་ཁོ། ཨོ་འགྲིག་གི་ཏོ་ཡ། ཁོ་སྟོན་པ་ཚད་མེད་སྐྱེས་བུ་ཤེས་འདོད་མེད་པ་རེད་བ། འོ་ད་ཤེས་འདོད་ཡོད་མ་རེད། སྔ་རྒོལ་ཏོ་སྔ་རྒོལ་ལ་དཔག་འདོད་མེད་དེ་འགྲིག་ཏོ་རེད་བ། ཕྱི་རྒོལ་ལ་མེད་རེད་བ། ཨོ་ཡ་ད་ཕྱི་རྒོལ་ལ་མེད་རྒྱུ་ཞིག་རེད་བ། སྔ་རྒོལ་ལ་དེ་དཔག་འདོད་མེད་རྒྱུ་ཞིག་དེ་འདྲའི་རྟགས་དེ་རྟགས་ཡང་དག་རེད་དོ་ནི་གི། དེ་འདྲའི་གི་རྒོལ་བ་ཤོ་ཤོ། འདོད་རེད། དེ་འདྲའི་རྒོལ་བ་དེ་ངོ་ལ་རེད་བ་གི། ཡ་བདག་ཅག་གི་སྟོན་པ་ཆོས་ཅན། སྟོན་པ་བདག་མེད་རྟོགས་པའི་ཤེས་རབ། སྟོན་པ་བདག་མེད་རྟོགས་པའི་ཤེས་རབ་འབྱུང་རུང་ཡིན་ཏེ་བརྩེ་བ་སྙིང་རྗེ་རྒྱུད་ལ་ལྡན་པའི་གང་ཟག་ཡིན་པའི་རྟགས་དེ། དེ་ངོ་རྟགས་ཡང་དག་མ་ཡིན་པ། རྟགས་ཡང་དག་འགྲོ་བ་ཡོད། རྟགས་ཡང་དག་མ་ཡིན་པར་ཐལ། རྟགས་ཡང་དག་འགྲོ་བ་དེ་རེད་བ། རྟགས་ཡང་དག་འགྲོ་མ་རེད་བ་ཞིག་ད་སྟོན་པ་བདག་མེད་རྟོགས་པའི་སྦྱར་དོ་ཡིན། ཚད་མེད་སྐྱེས་བུ་སྔར་ཕྱིར་རྒོལ་ལ་ཤེས་འདོད་མེད་སྔ་རྒོལ་ལ་དཔག་འདོད་མེད་པའི་རྒོལ་བ་དེ་ངོ་ལ། བདག་མེད་མངོན་སུམ་རྟོགས་པའི་ཤེས་རབ་འབྱུང་རུང་ཡིན་པའི་ཕྱིར་ན་རྟགས་ཡང་དག་ཡིན་གྱི། སྟོན་པ་བདག་མེད་རྟོགས་པའི་ཤེས་རབ་འབྱུང་རུང་ཡིན་པའི་ཕྱིར་ན་དེ་ངོ་རྟགས་ཡང་དག་མ་ཡིན་པར་ཐལ། ཡིན། ཤ། དེ་འདྲའི་དེ་ངོ་སྟོན་པ་བདག་མེད་རྟོགས་པའི་ཤེས་རབ་འབྱུང་རུང་ཡིན་པར་སྒྲུབ་པའི་རྟགས་ལ་ཤ། ཚད་མེད་སྐྱེས་བུ་སྒྲུབ་བྱེད་ཀྱི་རྟགས་ཡིན་པར་ཐལ། ཡིན་པར་འདོད། ཤ་མ་ཡིན་པར་ཐལ། སྔ་རྒོལ་ལ་དཔག་འདོད་དོ། ཕྱི་རྒོལ་ལ་ཤེས་འདོད་གཉིས་ཀ་མེད་ཕྱིར་རྟགས་ཤིག་གིས། ཡོད་མི་དགོས་ཟེར་ས་རེད་ཁྱོད། གང་རུང་ཞིག་མི། གང་རུང་མེད་ཕྱིར། གང་རུང་ཡོད། ཤེས་འདོད་དང་། གང་རུང་ཡོད། དཔག་འདོད་གང་རུང་མེད་ཕྱིར། སྔ་རྒོལ་ལ་འགྲོ་འདོད་ཡོད། མ་ཟད་ནི། ཕྱི་རྒོལ་ལ་ཤེས་འདོད་དང་། སྔ་རྒོལ་ལ་དཔག་འདོད་གང་རུང་མེད་ཕྱིར། སྙིང་ག་ལ་མེད་མཁན་དེ་སུ་ཡིན། འོ་མེད་ནི་ཆོས་ཅན་དེ་ཤེས་འདོད་དང་ཆོས་ཅན་དང་། སྙིང་ག་མེད་མཁན་ཟེར་མ་སོང་བ་ད་ལྟ། ཡིན་ཡ། སྙིང་ག་མེད་མཁན་ཟེར་ན་མི་ས་རེད། ཕྱི་རྒོལ་ལ་ཤེས་འདོད་མེད། སྔ་རྒོལ་ལ་དཔག་འདོད་མེད་པའི་རྒོལ་བ་དེ་ངོ་ལ། དེ་འདྲའི་ད་དེ་རྟགས་ཡང་དག་མ་ཡིན་པར་ཐལ། ག་རེ་ཟེར། ཁྱོད་ཉོ་བ། ད་གཅིག་པ་རེད། དེ་འདྲའི་རྟགས་དེ་ཚོགས་པ་ལ་ངེས་པར་དུ་བཀོད་དུ་བཅུག་དང་ལྡན་པའི་སྒོ་ནས་བཀོད་དུ་ཡོད་མ་རེད་བ། ད་ཡིན་ད་ཡིན་ད་ཡ་ག་རེ་ཟེར། དེ་འདྲའི་རྟགས་དེ། དེ་ག་རྟགས་ཡང་དག་མ་ཡིན་པར་ཐལ། ག་འདྲ་པོ་ཟེར་ཡ། སྟོན་པ་བདག་མེད་རྟོགས་པའི་ཤེས་རབ་འབྱུང་རུང་ཡིན་པའི་རྟགས་དེ། དེ་ག་རྟགས་ཡང་དག་མ་རེད་མ་རེད། མ་ཡིན་པར་ཐལ། ཁོ་ལ་དེ་རེད་བ། སྟོན་པ་ཚད་མེད་སྐྱེས་བུ་སྒྲུབ་འདོད་མེད། མ་རྟགས་ཡང་དག་རེད། རྟགས་ཡང་དག་ཡིན་པར་ཐལ་དེ་ངོ་ར། ག་རེ་རྟགས་ཡང་དག་རེད། སྟོན་པ་ཚད་མེད་སྐྱེས་བུ་སྒྲུབ་འདོད་མེད། ཚུལ་གསུམ་ཚང་བ་རེད། རེད་བ་རེད་བ་རེད་རེད། སྒྲུབ་འདོད་མེད། སྔ་རྒོལ་གྱི་སྒྲུབ་འདོད་མེད། མ་རེད་ཟེར་མེད་རྟགས་ཡང་དག་རེད། སྔ་རྒོལ་གྱི་སྒྲུབ་འདོད་མེད་རེད་བ། ཨོ་ཡ། རེད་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 རེད། རྟགས་ཡང་དག་རེད་དོར་ཏོ་བ། མ་རེད་མ་རེད། རྟགས་ཡང་དག་ཡིན་པར་ཐལ་དེ་ངོ་ར། ཚུལ་གསུམ་ཚང་། ཚུལ་གསུམ་ཚང་བ། ཚུལ་གསུམ་ཚང་བའི་རྟགས་ཅི་མི་ཤར། ཇི་ལྟར་གཏན་ཚིགས་འདི་ཚོ་འདུ་ཚུགས། མ་རེད་ཟེར་མེད་དེ་རྟགས་ཡང་དག་ཡིན་ད། དེ་ངོ་རྟགས་ཡང་དག་ཡིན་པར་ཐལ། རང་དེ་མ་ཟེར། རང་དེ་མི་དེ་ཟེར་གོ་མ་དེ་ངོ་རྟགས་ཡང་དག་ཡིན་པར་ཐལ། དེ་ངོ་ཚུལ་གསུམ་ཚང་བའི་རྟགས་ཅི་མི་ཤར། ཁྱོད་དེ་འདྲ་བརྗོད་མྱོང་ཨ། མ་རེད་ཡིན་མི་ཤར་ད་གི་ལ། དེ་རྟགས་དེ་མཇུག་བསྡུ་བྱེད་དགོས་རེད་བ། མཇུག་བསྡུ་བྱེད་དུས་ལས་དེ་འདྲ་ཡི་དགོངས་པ་ངོ་ལ། མ་རེད་མ་རེད་ད་དེ་རྟགས་ཡང་དག་གི་ཐད་ལ་ཡོད་བ། སྟོན་པ་ཟེར་མི་ཤར། ན་དེ་འདྲའི་དགོས་ར་ངོ་ལ། སྟོན་པ་བདག་མེད་རྟོགས་པའི་ཤེས་རབ་འབྱུང་རུང་ཡིན་ཏེ་དེ་རྟགས་དེ། རྫས་མེད་དེ་ངོ་སྟོན་པ་བདག་མེད་རྟོགས་པའི་ཤེས་རབ་འབྱུང་རུང་ཡིན་ཏེ་རྟགས་དེ། དེ་ངོ་རྟགས་ཡང་དག་མ་ཡིན་པར་ཐལ། ག་རེ་ཟེར། ཡིན་པར་ཐལ་ཚུལ་གསུམ་ཚང་བའི་རྟགས། ཁོ་བཞག་གི་མ་རེད་ད་དེ། མ་རེད་ཡིན་མི་ཤར། བཞག་གི་མ་རེད། མ་རེད་ཤོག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 ་ག་རེ་ཟེར་ག་རེ་ཟེར། ཤོག་ཤོག་ཡིན་མི་ཤར། ཡང་ཤ་ཤ། ཡ་དེ་འདྲའི་བཞག་ད་ཟེར་མི་དགོས་ཏོ་ཏག་ཏག་ལ་ཡོད་ད་རིག་ཟོར་ཏོ། ཤོག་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 དེ་མ། ག་འདྲ་དེ་གོ་ནི། སྟོན་པ་བདག་མེད་རྟོགས་པའི་ཤེས་རབ་འབྱུང་རུང་ཡིན་པའི་རྟགས་དེ། ཡ་དེ་ངོ་ཤོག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 ་ཁོ་སྒྲུབ་འདོད་ཡོད་མ་རེད་བ་དེ། སྒྲུབ་འདོད་ཟེར་བའི་དེ་ངོ་ཤོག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 ་ཁོ་རང་སྟོན་པ་ཚད་མེད་སྐྱེས་བུ་སྒྲུབ་འདོད་ཡོད་མ་རེད་བ། ཤོག་ཤོག་ཡིན་དེ་ངོ་ར། ཤོག་ཤོག་རེད་བ་ཏོ་བ་གི། ཤོག་ཤོག་རེད། ག་རེ་ཟེར། ཕྱོགས་ཆོས་རེད་བ། ག་རེ་ཟེར། ཕྱོགས་ཆོས་རེད། ཚིག་ཟིན་ལ་སྟོན་པ་བདག་མེད་རྟོགས་པའི་ཤེས་རབ་ཟེར་བ། ཕྱོགས་ཆོས་རེད་ལ། ལན་རྒྱོབ། ཚིག་ཟིན་ལ་སྟོན་པ་བདག་མེད་རྟོགས་པའི་ཤེས་རབ་ཟེར། རེད་བ། ཕྱོགས་ཆོས་རེད། ཤིན་ཏུ་གོ་མ་ལ། ཡིན་ན་ཡང་། ཁྱོད་མུར་གོ་སྔར་རྒོལ་ལ་དཔག་ཏུ་ཡོད་ཙམ་གྱིས་ཕྱིར་རྒོལ་ལ་ཤིན་ཏུ་གོ་མ་ཟེར་ཕྱོགས་ཆོས་ཀྱི་མ་ལ། འགོད་མཁན་གྱི་གང་ཟག་གི་ངོ་ལ། མ་ཚད་དེ་ཕྱོགས་ཆོས་མི་ཤར། འགོད་མཁན་གྱི་གང་ཟག་ལ། སྟོན་པ་ཚད་མེད་ཤེས་པ་སྒོམ་རྒྱུ་མེད། རེད་བ། ཨེ་རེད། ད་ཐད་ཀར་ཞིག་བཟང་རོགས་བྱ། མདོར་ན་དེ་ཕྱོགས་ཆོས་རེད། ག་འདྲ་ཡང་ཁུ་ཡང་ཤ་ཅིག་གོ། དེ་འདྲ་བརྟགས་ཏེ། མདོར་ན་རེ་བ་གི། བདག་མེད་མངོན་སུམ་རྟོགས་པའི་ཤེས་རབ་རྒྱུད་ལ་འབྱུང་རུང་ཡིན་པའི་ཕྱིར་ན་རྟགས་ཡང་དག་རེད་དོ་ནི་གི། སྟོན་པ་བདག་མེད་རྟོགས་པ་སྟོན་པ་དེ་སྦྱར་དུ་འདི་གར་མི་འབྱུང་འཇམ་པོ་དེ་ནི་གོ་ལ་ཡོད་ལ་སོང་བ། དེ་འདྲའི་གོ་ལ་དེ་ངོ་ལ། ཡ་དེ་འདྲ་བ་དེ། སྟོན་པ་ཟེར་དགོས་རྟགས་ཡང་དག་མིན་འགྲོ། གསར་བ་རེ་སྐྱེ་བ་ཞིག་ཏུ་ཅིག་གོ་མེད་ལ། ད་ངས་དེ་ཤེས་དགོས་དེ་སྔ་མ་ཕལ་ཆེར་རེད། གཅིག་པ་གཅིག་རེད། དཔེར་ན་གང་ཟག་དེའི་རྒྱུད་ལ་ཟེར་བ་གི། ད་ལྟ་སྟོན་པ་དང་ཐུན་མོང་མ་ཡིན་རྒྱུད་ཀྱི་དུ་བྱས་པའི་གང་ཟག་དེའི་རྒྱུད་ལ་སྟོན་པ་བདག་མེད་རྟོགས་པའི་ཤེས་རབ་འབྱུང་རུང་དུ་སྒྲུབ་པར་འདོད་པའི་གང་ཟག་ཡིན་ན། བདག་ཅག་སྟོན་པ་དང་ཡང་ཚད་མེད་སྐྱེས་བུའི་སྒྲུབ་འདོད་ཡོད་པས་མ་ཁྱབ་པའི་ཕྱིར། དེ་ཟེར་འདུག་ལ་དེ། རེད། ཁྱེད་ཀྱི་རྩོད་ཀྱི་འདྲ་བོ་དེ་དེ་རེད་ད། རེད་བ། དེ་རེད་དེ་རེད། ཨོ། དེ་དགོས། ད་དེ་དགོས་ཏེ། ད་དེ་རེད་དེ། ད་དགོས་ཏེ། ཨོ་དེ་དགོས་ཏེ། སྟོན་པ་ཟེར་བ། ཨོ། སྟོན་པ་ཞེས་པའི་ཚིག་གི་ནུས་པ་དེ་ལྟར་སྟོན་ཐུབ་པས། ཁྱེད་ནི་རྩ་མོ་ནི་རྩ་བའི་ནུས་པ་ད་ཏན་ཏན་ཅིག་ཐོན་ད། ད་འདི་ཚིག་སྟོན་པ་ཡོད། ད་འདི་ཚིག་མེད་རེད་བ། བདག་མེད་རྟོགས་ཤེས་རབ་འབྱུང་རུང་ཡིན་པས། བདག་མེད་རྟོགས་ཤེས་རབ་འབྱུང་རུང་སྒྲུབ་འདོད་ཡོད་པས་མ་ཁྱབ། ད་དེ་ན་འདི་དགོས་ན་རེད་བ་གི། ཡ་གང་ཟག་དེའི་རྒྱུད་ལ་སྟོན་པ་བདག་མེད་རྟོགས་པའི་ཤེས་རབ་འབྱུང་རུང་དུ་ཡ་ཤེས་འདོད་ཡོད་ན། སྟོན་པ་ཚད་མེད་སྐྱེས་བུ་ཡ་ཤེས་འདོད་ཡོད་པའི་ཕྱིར། ག་རེ་ཟེར། ད་ལྟ་རེད་དེ་དེ་ཟེར་འདོད་ཡོད་པའི་ཕྱིར། ཨོ་ལེ། བདག་ཅག་སྟོན་པ་ཡ་དང་ཐུན་མོང་མ་ཡིན་རྒྱུད་དུ་གྱུར་པའི་གང་ཟག་དེའི་རྒྱུད་ལ་སྟོན་པ་བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་འབྱུང་རུང་ཡིན་མིན་ལ་ཤེས་འདོད་ཡོད་ན་ཟེར་བ་གི། འབྱུང་རུང་ཡིན་མིན་ཤེས་འདོད་ཡོད་ན། བདག་ཅག་སྟོན་པ་ཡ་ཚད་མེད་སྐྱེས་བུ་ཡིན་མིན་ཤེས་འདོད་ཡོད་པའི་ཕྱིར། དེ་རེད། དེ་གཅིག་པ་ར་དེ་རེད་པ། འདོད། འོ། ས། ག་རེ་ཟེར། སྒྲུབ་འདོད་ཡོད་ཀྱང་ཤེས་འདོད་ཡོད་མ་ཁྱབ། སྒྲུབ་འདོད་དེ་ལ་ཡོད་དགོས་ཀྱང་། སྒྲུབ་འདོད་ད་ཡིན་ད། ད་དགོས་ན་རེད་བ། ད་ཤེས་འདོད་ཞེས་པ་དེ་གཅིག་པོ་རེད་བ། ད་དགོས་ན་རེད་བ། འོ་ན་བདག་ཅག་སྟོན་པ་ཚད་མེད་ཡིན་སྐྱེས་བུ་ཡིན་པར་རྟོགས་ན། སྒྲུབ་འདོད་རེད་ད། སྒྲུབ་འདོད། ད་ཡིན་ད་གི། བདག་ཅག་སྟོན་པ་ཚད་མེད་སྐྱེས་བུ་ཡིན་པར་རྟོགས་ན། བདག་ཅག་སྟོན་པ་དང་ཐུན་མོང་མ་ཡིན་རྒྱུད་དུ་གྱུར་པའི། ད་ག་ཐུན་མོང་མ་ཡིན་པའི་རྒྱུད་ལ། བདག་མེད་མངོན་སུམ་དུ་རྟོགས་པའི་ཡ་ཤེས་རབ། སྟོན་པ་དང་འབྱུང་རུང་ཡིན་པར་རྟོགས། ད་མི་རེད་ཟེར། མ་རེད་མ་རེད། བདག་ཅག་གི་སྟོན་པ་ཚད་མེད་སྐྱེས་བུ་རྟོགས་ན། ཨོ་ཧོ་གི། བདག་ཅག་གི་སྟོན་པ་དེ་རྒྱུད་གཅིག་ཏུ་གྱུར་པའི། བྱང་ཆུབ་ཚོགས་ལམ་གྱི་རྒྱུད་ལ་བདག་མེད་མངོན་སུམ་རྟོགས་པ་སྟོན་པ་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་འབྱུང་རུང་ཡིན་པར་རྟོགས་དགོས་རེད་ཟེར་བ། འདི་རེད། རེད་བ། ཨོ་ཧོ། རེད་དེ་ངེས་པ་མེད་རེད། དགོས་མ་རེད་བ། དེ་འདྲ་མ་དགོས་ཏེ། ད་ག་རེ་ད། བདག་ཅག་སྟོན་པ་ཚད་མེད་སྐྱེས་བུ་ཡིན་པར་རྟོགས། རེད་བ། བདག་ཅག་སྟོན་པ་ཡ་དང་ཐུན་མོང་མ་ཡིན་རྒྱུད་གཅིག་ཏུ་གྱུར་པའི་བྱང་ཆུབ་ཚོགས་ལམ་གྱི་རྒྱུད་ལ་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་འབྱུང་རུང་ཡིན་ནམ་སྙམ་པའི་ཐེ་ཚོམ་ཟ་བའི་གང་ཟག་ཅིག་ཞིག་ཡོད་འདུག་བ། བདག་ཅག་སྟོན་པ་ཚད་མེད་སྐྱེས་བུ་ཡིན་པར་རྟོགས། བདག་ཅག་སྟོན་པ་དང་ཐུན་མོང་མ་ཡིན་རྒྱུད་གཅིག་ཏུ་བྱང་ཆུབ་ཚོགས་ལམ་པའི་རྒྱུད་ལ། སྟོན་པ་བདག་མེད་རྟོགས་པའི་ཤེས་རབ་འབྱུང་རུང་རེད་དམ་མ་རེད་སྙམ་པའི་ག་ཡ་ཤིན་ཏུ་ཤེས་པའི་གང་ཟག་ཞིག་དེ་འདྲའི་གང་ཟག་དེ་ཆོས་དེ་ངོར་བདག་ཅག་སྟོན་པ་ཡ། རྒྱུད་གཅིག་ཏུ་གྱུར་པའི་བྱང་ཆུབ་ཚོགས་ལམ་པ་ཆོས་ཅན། རང་རྒྱུད་ལ་བདག་མེད་སྟོན་པ་བདག་མེད་རྟོགས་པའི་ཤེས་རབ་འབྱུང་རུང་ཡིན་ཏེ། རྩ་བ་སྙིང་རྗེ་ཆེན་པོའི་དབང་དུ་སོང་བའི་བྱང་སེམས་ཡིན་པའི་ཕྱིར་བཀོད་པའི་ཚེ། རྟགས་ཡང་དག་ཡིན་པའི་ཕྱིར། ཞིག་དེ་ནི་དེ་ཆོས་ཅན། བདག་ཅག་སྟོན་པ་ཚད་མེད་སྐྱེས་བུའི་སྒྲུབ་པའི་རྟགས་ཡང་དག་ཞིག་ཡིན་ན་ཁོ་ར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 ོ། དེ་ཁོ་སམ། སྐབས་ཀྱི་རྒོལ་བ་དེ་དུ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 ་ག་རེ་ག་རེ་ཡིན་ད། སྐབས་དེ་ཆོས་ཅན། ཚད་མེད་སྐྱེས་བདག་ཅག་སྟོན་པ་ཚད་མེད་སྐྱེས་བུའི་རྟོགས་ཟིན་པའི་གང་ཟག་མ་ཡིན་པར་ཐལ། མ་ཡིན་པར་ཐལ། དེའི་ཕྱིར། བདག་ཅག་སྟོན་པ་ཚད་མེད་སྐྱེས་བུའི་སྔ་མོ་འདི་ཅི་ཚར་རེད། སྔ་མོ་འདི་ཅི་ཚར་རེད། སྔ་མོ་འདི་ཅི་ཚར་རེད། རྟོགས་ཚར་ནས། འདི་ལ་ཅི་སེམས་ཁྲལ་པ་ཡིན། དེ་སྒྲུབ་པའི་རྟགས་ཡང་དག་ང་ཚོ་གལ་སྲིད་གང་ཡོད། ཁྱོད་ངས་སྔོན་མ་ནས་ཟེར་ཚར་ཡོད། ཡོད་ཐལ་གི། ཡོད་ཐལ། ཚད་མེད་སྐྱེས་བུ་སྒྲུབ་ཞེས་པ་དེ་ལ། ཨོ་ཡ། རྒྱུ་ཡི་སྒོ་ནས་སྒྲུབ་པའི་གོ་བརྡ་སྤྲད་ཚུལ་གཅིག་ཁོ་དེ་རེད་ཟེར་ནས་གོ་བརྡ་སྤྲད་ཚུལ་གཅིག་ད་ལྟ་དེ་གོ་བརྡ་སྤྲད་ཚུལ་ག་རེ་རེད་ཟེར་ན། རིམ་བཞིན་དུ་གོ་མི་ དེ་འདྲ་དེ་འདྲ་བྱས་ནས་སྒྲུབ་བྱེད་ཀྱི་རྒྱུ་དེ་ལ་བརྟེན་ནས་སྟོན་པ་ཚད་མེད་སྐྱེས་བུ་དེ་འདྲ་བྱས་ནས་སྒྲུབ་ཐུབ་ཀྱི་རེད། ཞུ་ཐུབ་ཀྱི་རེད་ཟེར་ནས། མ་རེད་མ་རེད་མ་རེད། ཞུ་ཚུལ་དེ་སྒྲུབ་པ་ད་ཅིག་ཕ་ཁོ་ད་ཁོ་རྒན་པ་ཆགས་སོང་། ཁོ་རྒན་པ་ཆགས་སོང་། ད་ཁོ་རྒན་པ་ཆགས་སོང་། ད་ཁོ་རྒན་པ་ཆགས་སོང་རོ། ད་ཅིག་ཁོ་རྒན་པ་ཆགས་སོང་། ད་ཡང་ཅིག་དེ་ནས་ཁ་རོག་ཁ་རོག་ཁོ་རྒན་པ་ལ་འདུག་ད་སྒྲུབ་བྱེད་ཀྱི་རྒྱུ་རེད། སྒྲུབ་བྱེད་ཀྱི་རྟགས་རེད་ཟེར་ཏེ། རོ་གི་བསྒྲུབ་བྱ་དེ་སྒྲུབ་པའི་རྟགས་མ་ཡིན་པ་རང་རྒྱུད་ལ། དཔེར་ན་བདག་ཅག་སྟོན་པའི་གོ་འཕང་གཉིས་པར་གཤེགས་པའི་ཐབས། གོ་འཕང་གཉིས་པར་གཤེགས་པའི་ཐབས་དཔེར་ན། འོ་ཡ་ཚོགས་ལམ་དེ་ཐམས་ཅད་ཡ་སངས་རྒྱས་ཀྱི་སྒྲུབ་བྱེད་རེད་ཟེར་བ་ལྟ་བུའི། དེ། ཤེས་པ། རེད་རྣམ་པ་གཉིས་ཡོད་ཟེར་ནས་གོང་དུ་ཟེར་ཚར། སྒྲུབ་བྱེད་ཀྱི་རྒྱུ་ཟེར་དགོས་དུས། ད་གོ་བ་རྒན་པ་ སྒྲུབ་བྱེད་ཀྱི་རྒྱུ་ཟེར་དགོས་དུས་རེད་བ། ད་ཅིག་གོ་བ་རྒན་པ་ལ་འདུག་ད་ཡིན་ད། རྒྱུ་དེ་ལ་བརྟེན་ནས་སྒྲུབ་བྱེད་ཀྱི་གང་ཟག་དེ་སྟོན་པ་ཚད་མེད་སྐྱེས་བུ་ཡ་དེ་དུས་ཚོད་ཀྱི་རིམ་པར་སྒྲུབ་པ་ཅིག་ད་ཡིན་ད། ཡིན་པ་དེ་ཡིན་པ་གོ་བརྡ་དེ་ཚོ་རྣམ་པ་གཉིས། ད་ཡིན་ད། མ་ཡིན་པར་ཐལ། འདི་ག་ཟེར་ཡ་བདག་ཅག་སྟོན་པ་ཚད་མེད་སྐྱེས་བུ་སྒྲུབ་ཟེར་ཡ་དེ་རེད་བ། སྒྲུབ་ཟེར་ཡ་དེ། མ་ཤེས་པ་དེ་རེད་བ། ཤེས་པར་སྐྱེ་ཚུལ། རྟགས་མ་གྲུབ་ཁྱབ་པ་མེད། ཁྱབ་པ་ཡོད་པ་ཡིན་པར་ཐལ། རྣམ་པ་གཉིས། ད་ཡིན་ད་ཡོད་པ་ཡིན་པར་ཐལ། ཁྱབ་པ་ཡོད་པ་ཡིན་པར་ཐལ། ཁྱེད་ཀྱི་དོགས་མོ་ནི། ཚད་མས་སྐྱེས་བུ་སྒྲུབ་ཟེར་ཏེ་ཐ་སྙད་སྒྲུབ་ཚུལ་མ་རེད། ཨོ་དོན་དག་སྒྲུབ་ཚུལ་དེ་ཡང་རྣམ་རིག་རྩ་བ་རང་གི་ནང་ན། ཐ་སྙད་སྒྲུབ་ཚུལ་ད་ག་རེ་ད་ངས་དེ་གསལ་བོ་གསལ་བོ་ཉན་ཡོད་རེད་བ། ངས་དེ་རྩ་བའི་ང་དེ་དང་དོགས་པ་ཅིག་ཡོད་རེད་བ། དེ་གི་ངས་དེ་ག་རེ་ཟེར་དེ་རེད་བ་གི་ངས་རྒན་ཕར་དུ་དྲིས་རེད་བ། ག་རེ་ཟེར་དེ། མི་ཤེས་སྟོན་པར་བྱེད་པ་ལ་འཁྲུལ་པར་རྟོག་པ་ཅན་ཉིད་དེ་དེ་ཕྱིར་ན་ཤེས་ཤེས་ལྡན་འགའ་ཞིག་སོགས་པར་ཤེས་ཤེས་པའི་སོ་ཚུལ་དེ་མ་ཡིན་པ། སོ་ཚུལ་དེ་མ་ཡིན་པ་ཅིའི་ཕྱིར། ས་ཅི་ཡ། ས་སོ་སོ་ལྟར་དུ་རེ་བ་གི་ད་ཆ་ཟེར། ཟེར་ཟེར་ནི་ད་གི་སོ་སོ་ལྟར་དུ་སྒྲུབ། དྲང་པོ་དྲང་གི་ལ་བ། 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 དང་པོ་ཚུར་རང་དེ་རེ་བ། ཚུར་ཚུར་ལྟར་དུ། ཚུར་ཤེས་ཀྱི་རིག་པ་དེ་ལ་འདོད་དོ། ཚུར་རང་དེ་ཚུར་ཤེས་ཀྱི་རིག་པ་ལྟར་དུ། བློ་དང་དོར་ཤེས་དེ་གཉིས་ནི་རིག་པ་དེ་ཡང་ཡང་བྱས་ནས་བློ་ངོ་ལ་གྲུབ་སྟངས་དེ། བློ་ངོ་ལ་གྲུབ་སྟངས་དེ། ད་ཆོག་ཉུང་བ། འདོད་དོ་འདོད་དོ་འདོད་དོ། ད་དོ་ད་དོ། འདི་བས་སུ་མེད་དེ་ག་ལ་ཡིན་ད་དེ། དེ་ཕྱིར་དེ་ཡི་བསྒྲུབ་བྱ་རུ་གྱུར་པའི་ཡིད་ཤེས་རྣམ་ཤེས་ཤར་ཟེར་བ་གི། དེ་ཕྱིར་དེ་ཡི་བསྒྲུབ་བྱ་རུ་ཟེར་ནས། ཟེར་ཏེ། མ་ཡིན་པ། དེའི་ཕྱིར། སྐར་མ་བདེན་གྱི་ཁས། ཚད་མ་ཡིན་པ་དང་བསྒྲུབ་བྱ་རུ་ད་དོ། སྐར་མ་བདེན་གྱི་ཁས། མ་ཡིན་པ་དང་འདི་སྐབས་སུ་བསྒྲུབ་ཚུལ་དེ། ཡིན་ད་གི། རྟགས་ཀྱི་དེ་ཕྱིར་དེ་ཡི་བསྒྲུབ་བྱ་རུ་ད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 ུ་ཀུ་ཆུ། རྟགས་ཀྱི་བསྒྲུབ་བྱ་རུ་ཞེས་སྒྲུབ་དགོས། རྟགས་དེ་བསྒྲུབ་བྱ་རུ་ཞེས་སྒྲུབ་ཚུལ་མ་ཡིན་པ། ད་གི་གི་གི་ཡིན་གོ། དེ་སྒྲུབ་ཚུལ་དེ་ལ་རྣམ་པ་གཉིས། མ་ཡིན་པ། རྟགས་ཀྱི་བསྒྲུབ་བྱ་རུ་ཞེས་ནས་སྒྲུབ་ཚུལ་དེ་མ་ཡིན་པ། ཐབས་ཤེས་ཁྱད་པར་ཅན་གོམས་པ་ལ་བརྟེན་ནས། སངས་རྒྱས་གོ་འཕང་བརྙེས་སྟངས་དེ། ཤེས་པ། ག་རེ་ཟེར་ག་རེ་ཟེར། ག་ཅི་ཡིན། མ་རེད་ག་རེ་ཟེར། ཨོ་ལེ། བསྒྲུབ་བྱ་དེ་ག་རེ་རེད་ཟེར་ན། དེ་ཁོས་ཤེས་སོང་ཟེར། བསྒྲུབ་བྱ་དེ་མ་རེད་བ། ཡིན་གྱི་ད་མ་རེད་བ། ཡིན་གྱི་ད་མ་རེད་རེད་བ། བསྒྲུབ་བྱ་དེ་ག་རེ་རེད་ཟེར་དགོས་ན། བླང་དང་དོར་བྱའི་དེ་ཉིད་ལ་ཐ་དད་སྐྱེས་པ་རིགས་འཛིན་པ་ཞེས་པའི་སྐབས་ནས་བསྟན་པའི་སྟོན་པ་ཚད་མེད་ཤེས་པ་དེ་ཡིན། དེ་རེད་རེད་བ། དེ་ཟིན་ལ་བསྟན་པའི་སྟོན་པ་ཚད་མེད་ཤེས་པ། དེ་སྒྲུབ་ཚུལ་དེ་ག་རེ་རེད་ཟེར་བ་དེ། སྒྲུབ་ཚུལ་དེ་རྣམ་པ་གཉིས། སྒྲུབ་ཚུལ་དེ་རྣམ་པ་གཉིས་ཡོད་མ་རེད། དེ་ཕྱིར་དེའི་བསྒྲུབ་བྱ་རུ་གྱུར་པའི་ཡིད་ཤེས་རྣམ་ཤེས་ཤར། རྣམ་ཤེས་ཤར། འདི་ཡི་བསམ་པའི་གྲངས་ཅན་པ་ངན་ལམ་འགའ་ཡང་ཉེ་འཁོར་མེད་ཟེར་བ། སྒྲུབ་ཚུལ་དེ་དེ་རེད་བ། ཁོ་གཙོ་བོ་དེ། མི་ཤེས་སྟོན་པར་བྱེད་པ་ལ་འཁྲུལ་པར་རྟོག་པ་ཅན། སྒྲུབ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན་དེ་རེད་ཟེར་བ། མི་ཤེས་སྟོན་པར་བྱེད་པ་ལ་འཁྲུལ་པར་རྟོག་པ་ཅན་རྣམས་ཀྱིས། དེའི་ཕྱིར་ནན་ཏན་བྱ་བའི་ཕྱིར་ཤེས་ལྡན་འགའ་ཞིག་ཚོལ་བའི་རྒྱུ་མཚན་ག་རེ། ད་ཚོལ་བའི་ཚུལ་ལམ་སྒྲུབ་ཚུལ་ཞིག་ཡོང་སྟེ། དེ་ཕྱིར་དེའི་བསྒྲུབ་བྱ་རུ་གྱུར་པའི་ཡིད་ཤེས་རྣམ་ཤེས་ཀྱི་འདི་བས་བསམ་པའི་གྲངས་ཅན་པ་ངན་ལམ་འགའ་ཡང་ཉེ་འཁོར་མེད་ཟེར་བ། གཙོ་བོ་དེ་བླང་དོར་གཉིས་འགོག་ལམ་གྱི་རྒྱུ་འབྲས་དེ་ཡང་དག་པར་འཆད་ན། ད་འཆད་འདུག་དང་མི་འདུག་བལྟ་གི་རེད་བ། ང་འོ་ལེ། འཆད་འདུག་དང་མི་འདུག་བལྟ་གི་རེད་བ། ད་རྣམ་གྲོལ་དོན་གཉེར་གྱི་ཚོགས་ཚུལ་དེ་འཆད་འདུག་དང་མི་འདུག་བསྒྲུབ་བྱ་རུ་གྱུར་པའི་དོན་དེ་གྲུབ་པ་རེད། རྒྱུ་མཚན་དེ་བཤད་ན་ཚོལ་ཚུལ་ད་སྒྲུབ་ཚུལ་ཟེར་ན་དེ་འདི་སྐབས་སུ་ཚོལ་ཚུལ་དེ་རེད་བ། ཚོལ་ཚུལ་དེ་རེད། འོ་ལེ། སྒྲུབ་ཚུལ་དེ་ཚོལ་ཚུལ་དེ་རེད། འོ་ལེ། སྒྲུབ་ཚུལ། ད་ཚོལ་ཚུལ་ཡོང་དེ་དེ་བསྒྲུབ་བྱ་རུ་བཞག་ནས། གྱུར་པའི་ཡིད་ཤེས་རྣམ་ཤེས་ཤར་ཟེར་ནས་གྲུབ་པ་མ་ཡིན་པ། གྱུར་པའི་ཡེ་ཤེས་རྣམ་ཆོས་ཅན་ཆོས་ཅན། གྱུར་པའི་ཡེ་ཤེས་རྣམ་གཅད་བྱ་ཟེར་དགོས་དོན་ཚོལ་ཚུལ་རེད། རྣམ་ཤེས་ཤར། གྱུར་པའི་ཡེ་ཤེས་རྣམ་པ་བཅད་ནས་འཚོལ་གི་རེད་ཟེར་གི་རེད། རེད་བ། ད་རྣམ་པ་བཅད་ནས་འཚོལ་དགོས་རེད་ཟེར་བ། རྣམ་པ་བཅད་ནས་འཚོལ། རྣམ་པ་བཅད་ནས་འཚོལ་འོང་དུས་དེ་རྣམ་པ་བཅད་ནས་འཚོལ་ཟེར་ཏེ། སྒྲ་ཆོས་ཅན་མི་རྟག་སྟེ་ཤེས་པའི་ཕྱིར་ཟེར་སྒྲ་གི་ངོ་བོ་དེ་རྟག་གམ་མི་རྟག་ཡང་ནས་ཡང་དུ་འཇུག་གི་འདུག་དང་མི་འདུག་པའི་ཚུལ། རྒྱུ་མཚན་ཤེས་པ་ལ་བརྟེན་ནས་གྲུབ་པའི་ཚུལ་དེ། ཅིག་ཚང་། ཤེས་པའི། དེ་རེད་བ། མ་རེད་མ་རེད། དེ་མང་པོ་མ་རེད་མ་རེད་ཟེར་གྱི་མ་རེད། རྣམ་པ་གཉིས་ད་མི་འདུག་བ་གི་རེད། ད་ག་ལེ་ཡིན་འདུག་གི་རྩ་བ་རང་དེ་ངས་རྩ་བ་རང་གཏོང་ནི་མ་རེད། ཁ་བ་རྒྱབ་འགྲོ་ད་རེད་བ། ད་ལྟ་ངས་ད་བློ་ཡུལ་ལ་གྲུབ་འོང་དུས་གསར་དུ་བསམ་བློ་བཏང་བ་གཏན་ནས་མ་རེད་བ། དང་པོ་ཉིད་ནས་ངས་དེ་བཞག་གི་ཡོད་རེད་བ། དང་པོ་ཉིད་དེ་བཞག་ཡོད་མི་གཅིག་མ་རེད། ང་ཚོས་བསྒྲུབ་བྱ་དེ་མ་རེད། དང་པོའི་དང་པོའི་ཆེད་རྣམ་པ་རེད་བ། ག་རེ་ཞིག་མཐོང་ཡོང་གི་རེད་བ། དང་པོའི་དང་པོ་ཆེད་རྣམ་པ་གི་ལྟ་ས་གཏོང་རྒྱུ་དེ་རེད་བ། རེད་རེད་རེད། འདི་གཉིས་ཆེད་དགོས་རེད་རེད་རེད། ཡ་རེད་ཡ། ད་ཡིན། ད་ག་ལེ་ཡིན་ད། དེ་སྐབས་ཤིག་ཡ་བསྒྲུབ་བྱ་དེ། འོ་ན་རང་རྒྱུད་ཀྱི་ཡ་ཐབས་ཤེས་ལ་བརྟེན་ནས། ཀུན་མཁྱེན་རང་རྒྱུད་ལ་རེད་བ་གི། ཀུན་མཁྱེན་རང་རྒྱུད་ལ། ག་རེ་ཡིན་ད། ཐོབ་ཚུལ་དེ། བསྒྲུབ་བྱ་དེ་འགྲོ་ཚུལ། ཤེས་པ། ད་ཡིན་ད། ཡོད་རེད་བ། ཡོད་ན། ད་ཡོད་ན། འདི་ད་རེད་སོ། ད་འོ་ན་ད་སྟོན་པའི་ད། བདག་མེད་རྟོགས་པའི་ཤེས་རབ་འབྱུང་རུང་ཡོད་དེ་ཟེར་ན། ད་སྟོན་པའི་ད་ཡ་གྲུབ་པའི་རྟགས་མ་དག་ཡིན་པའི་ཕྱིར། ག་རེ་ཟེར། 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 བདག་ཅག་སྟོན་པ་དང་ཐུན་མོང་མ་ཡིན་གྱི་དེ་ཅི། ཡ། བདག་མེད་མངོན་སུམ་རྟོགས་པའི་ཤེས་རབ་འབྱུང་རུང་དང་རེད་བ་གི། འོ་ཡ་སྟོན་པ་མངོན་སུམ་རྟོགས་པའི་ཤེས་རབ་འབྱུང་རུང་དང་སྙིང་རྗེ་ཆེན་པོ་འབྱུང་རུང་སོགས་གང་བསྒྲུབས་ན། བདག་ཅག་སྟོན་པ་ཡ་ཚད་མེད་སྐྱེས་བུའི་གྲུབ་པའི་རྟགས་ཡིན་པའི་ཕྱིར། གཉིས་ཁྱད་མར་མ་ཆོག་ཆོག་ཐལ། གཉིས་ཁྱད་མར་མ་ཆོག་དེ་བདག་ཅག་སྟོན་པ་ཡ་རང་ཉིད་ཀྱིས་བདག་ཅག་སྟོན་པ་ཐོབ་བྱེད་ཀྱི་རྒྱུར་འགྲོ་བའི་ཕྱིར། སྒྲུབ་བྱེད་ཀྱི་རྒྱུ་གྱིས་སྒྲུབ་པ་ཙམ་ཡིན་མ་ཁྱབ། མ་ཁྱབ་པས། དེ་ལ་དམིགས་བསལ་ཡོད། ཕྱིར་ཕྱིར། དམིགས་བསལ་ཡོད། ཕྱིར་ཕྱིར། ག་རེ་ཟེར། བདག་ཅག་སྟོན་པ་ཐོབ་བྱེད་ཀྱི་རེད་བ། ཐོབ་བྱེད་ཀྱི་ཐབས་སུ་འགྲོ་བའི་གཙོ་བོ་དགོས། ཕྱིར་ཕྱིར། ག་རེ་ག་ད་གཙོ་བོ་ཟེར་ཡོད་མ་རེད་གི། ཆོག་ཐལ། དེ་བདག་ཅག་སྟོན་པ་རེད་བ་གི། ད་ཁྱེད་ཀྱི་སྒྲུབ་བྱེད་ཟེར་དེ་ཐོབ་བྱེད་ཀྱི་ཐབས་ལ་བཞག་པ་གང་ཞིག་ལ། འོ་ལ་རང་ཉིད་ཀྱི་བདག་ཅག་སྟོན་པའི་གོ་འཕང་ཐོབ་པ། ཐོབ་བྱེད་ཀྱི་ཐབས་སུ་བཞག་པ་གང་ཞིག་ལ། དེ་ནི་གསལ་པོ་གསལ་ས་རེད། ད་རེས་ཁོང་ད་ག་རེ་ག་རེ་འདུག་ག་རེ་འདུག་ཐོབ་པའི་ཐབས་སུ་བྱ་བ་གང་ཞིག་ལ། བདག་ཅག་སྟོན་པའི་རྒྱུད་ལ་ཡ། ཐུན་མོང་མ་ཡིན་རྒྱུད་སྐྱེད་དུ་བྱེད་པའི་གང་ཟག་གི་དེའི་རྒྱུད་ལ། བདག་མེད་རྟོགས་པའི་ཤེས་རབ་འབྱུང་རུང་སྒྲུབ་པའི་རྟགས་དང་། སྙིང་རྗེ་ཆེན་པོའི་འབྱུང་རུང་སྒྲུབ་པའི་རྟགས་གང་ཡིན་ན་ཡང་། རང་ཉིད་ཀྱི་བདག་ཅག་སྟོན་པའི་ཡ། གོ་འཕང་ཐོབ་བྱེད་སངས་རྒྱས་ཐོབ་པའི་ཐབས་སུ་འགྲོ་བའི་ཕྱིར། མ་ཁྱབ། ཁྱབ་ན་ཡང་མ་ཁྱབ། མ་རེད། ཁྱབ་ཆོག་རེད་ད། ཁྱབ་ཆོག་རེད་ད། ས། ད་མ་བྱས་ན་བདག་ཅག་སྟོན་པ་ཚད་མའི་སྐྱེས་བུ་ངེས། ཨ་རེ་གི། བདག་ཅག་སྟོན་པ་དང་ཐུན་མོང་མ་ཡིན་གྱི་དེ་བྱང་སེམས་ཚོགས་ལམ་པའི་རྒྱུད་ལ། བདག་ཅག་སྟོན་པ་ཡ། ད་རེས་ཟེར་ས་རེད། དེ་དང་ཐུན་མོང་མ་ཡིན་པའི་རྒྱུད་ཀྱི་དེ་ཁྱེར་བའི་རྒྱུད་ལ། ཨ་ག་ལེ། ཐུགས་རྗེ་ཆེན་པོ་འབྱུང་རུང་གི་དོ་དོ་དོ། ག་ལེ་ག་ལེ་དོ། ག་ལེ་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 དོ། ག་ལེ་ག་ལེ། སྟོན་པ་བདག་མེད་རྟོགས་པའི་ཤེས་རབ་འབྱུང་རུང་ཡིན་པར་སྒྲུབ་པའི་རྟགས་སུ་ཆོས། ད་དོ་ག་ལེ་དོ་ག་ལེ་དོ། དོ་མ་དོ་ག་ལེ་དོ། ཡིན་ད། འབྱུང་རུང་རྟགས་སུ་ཆོས་ཀྱི། ད་དོ་དོ། ད་དོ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 ། དེ་ཆོས་ཅན། ད་དོ་དོ་མ་ཡ་དོ་དོ་དོ་ག་ལེ་དོ་ག་ལེ་དོ། ཐ་ལ་མ་གི་ཐ་ལ་མ་གི་ཡིན་ད། དེ་ཆོས་ཅན། ད་དོ་སྟོན་པ་ཅི་ཡ། ད་དོ་དོ་དོ་ད་དོ་དོ། ད་དོ་སྟོན་པ་ཅི་བ་ཅི་ཡ་ག་དེ་ད་དོ་སྟོན་པ། ཆོས་རྟགས་མ་ཚད་མའི་སྐྱེས་བུ་སྒྲུབ་པའི་རྟགས། མ་ཡིན་པ། དེ་ཡིན་ཟེར་ད། ད་ཡིན་ཏེ། ཡིན་ཏེ་ད་ད་ཅིག་གི་ཤེས་ཤེས་ཀྱི་རྒྱུ་མ་ཤེས་ཤེས་ཀྱི་སྒྲུབ་བྱེད་མ་རེད། ད་དུ་དུ་ད་དུ་དུ་ད་གོ་ཟིག་གི་ད་དུ་དུ། དེ་ནས་དེ་ནས་ཟེར་རེད། གནད་འགག་དེ་ནས་ཟེར་མ་ད་དུ་ད་ཁ་འགྲོ་ཟེར། ད་སི་ཏི་མི་གཏོང་ཡིན། ད་ང་ནི་ཁོང་ཕར་ཚུར་འཁྲུག་ཕར་ཚུར་འཁྲུག་ད་དུ་ད་མ་ད་དུ་དུ་ད་དུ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 ། ཡ་ཡ་ཡ་ད་ཡིན་ཏེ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 ་ཡ། ད་ཡིན་ཏེ། ཨ་རེ་ད་དེ་ཡིན། གཙོ་བོ་ཡིན་ཤོག་ཨ་རེ། གཙོ་བོ་ཡིན་ཤོག་བདག་ཅག་སྟོན་པའི་རྒྱུད་ཡ། ཐུན་མོང་མ་ཡིན་པའི་རྒྱུད་དུ་གྱུར་པའི། མངོན་སུམ་ཚོགས་ལམ་རྒྱུད་ལ། བདག་མེད་རྟོགས་པའི་ཤེས་རབ་འབྱུང་རུང་རྟགས་ཆོས་ཅན། མངོན་སུམ་དུ་རྟོགས་པའི་ཤེས་རབ། རྟགས་དུ་ཆོས་ཅན། བདག་མེད་རྟོགས་པའི་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་འབྱུང་རུང་། བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་འབྱུང་རུང་དུ་གྱུར། ད་ད་ད་གཙོ་བོ་ཟེར་རྒྱུ་དེ་གཙོ་བོ་ཟེར་རྒྱུ་དེ་ཚིག་ཟིན་གྱི་རེད་བ། ཚིག་ཟིན་གྱི་རེད་བ། རེད་ཟིན་གྱི་རེད་བ། དེ་ངས་ད་གསལ་པོ་བཀོད་ཀྱི་རེད་བ། རེད། ད་གོ་དོན་ད་གསལ་པོ་བཀོད་ཀྱི། དེ་ཡིན་རེད་བ། གཙོ་བོ་ཡིན་ལུགས་འདྲ་བོ་མ་ཆོད། གཙོ་བོ་ཡིན་ལུགས་དེ་ཤེས་ཀྱི་རེད། ཨོ་དེ་མ་ཤེས། གཙོ་བོ་ཡིན་ལུགས་དེ་རེད། གཙོ་བོ་ཡིན་ལུགས་དེ་ཤེས་ཀྱི་རེད། གཙོ་བོ་ཡིན་ལུགས་དེ་ཤེས་ཀྱི་རེད། དེ་ད་མ་རེད། དེ་ད་གཙོ་བོ་ཡིན་ལུགས་དེ་ཤེས་ཀྱི་རེད། ཨ་ཆུ་ཁོང་དུ་མ་འཇོག་ལྟོ་བ་གི། སྟོན་པ་ཚད་མའི་སྐྱེས་བུ་གཙོ་བོ་སྟོན་པ་ཚད་མའི་སྐྱེས་བུ་སྟོན་པ་ཚད་མའི་སྐྱེས་བུ་སྟོན་པ་ཚད་མའི་སྐྱེས་བུ་གྲུབ་ཚར་ནི་དགོས་ར་དེ་ངོ་ལ་རེད་བ། དེ་མ་ཟད། ཚར་འདུག་འདུག་འདུག་ཚར་ནི་དགོས་ར་དེ་ངོ་ལ། ཚར་ནི་དགོས་ནས་དེ་ ད་བ་ངོ་དེ་ཡིན་ད་ལྟ་བ་གནད་དོན་དེ་མི་དགོས་ཀྱི་དེ་གསལ་པོ་གསལ་པོ་སོང་ཁོང་ཁྱེར་རེད་བ། འགྲེལ་བཤད་ཀྱི་རྒྱལ་དེ་ད་ སྟོན་པ་ཚད་མའི་སྐྱེས་བུ་རེད་བ། ད་ལྟ་བ། སྟོན་པ་ཚད་མའི་སྐྱེས་བུ་རེད་བ། ཁྱོད་ཉོ་ཁྱོད་ཉོ། ད་ཡི་གོ་སོང་གོ་སོང་། སྟོན་པ་ཚད་མའི་སྐྱེས་བུ་རེད་བ། སྒྲུབ་ཚུལ་དེ་ལ་རྣམ་པ་གཉིས་ཡོད་པའི་ནང་ནས་ཤེས་བྱེད་ཀྱི་རྟགས་ཀྱི་སྒྲུབ་ཚུལ་དེ་སྒྲུབ་ཟིན་པའི་གང་ཟག་གི་ངོ་ལ་ཡང་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་སྟངས་ཀྱི་ཡོད། ལྟ་བ་གི། ཏག་ཏག་རེད། ལྟ་བ་གི་ཡིན་དུས་ཀ་སྟོན་པ་ཚད་མའི་སྐྱེས་བུ་གྲུབ་ཟིན་གྱི་དགོས་ར་དགོས་ར་དེ་ངོ་ལ། གྲུབ་ཟིན་དགོས་ར་ངོ་ལ་སྒྲུབ་པའི་རྟགས་དང་འགྲོ་བ་ཡོད་རེད་བ། ཡོད་རེད་ཡོད་རེད། ཨོ་ཡ། གྲུབ་ཟིན་གྱི་དགོས་ར་ངོ་ལ་ཡ། ཡ། གྲུབ་ཟིན་གྱི་དགོས་ར་དེ་ངོ་ལ། ཨོ་ལགས་སོ་ཡ། སྟོན་པ་ཚད་མའི་སྐྱེས་བུ་སྒྲུབ་བྱེད་ཀྱི་རྟགས་ཡིན་ན། རྟོགས་པའི་ཆེད་དུ་བཀོད་ཡ། སྟོན་པ་བདག་མེད་རྟོགས་པའི་ཤེས་རབ་རྟགས་ལ་ར་གང་ལ་སོ་ཡ། ཤ། ག་རེ་ག་རེ་ག་རེ། མ་མ་ཟིག་མ། ཏོ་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 ད་ཏོ་ག་རེ་འདི་ད་འདི་ད་ཏོ་བ། ཁོང་གི་ཁོང་གི་ཟེར་ཏོ་བ། ཁོང་གི་འདི་ཟེར་ཏོ་བ། ཏོ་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 ད་ག་རེ་ཏོ་ག་རེ་མིན་ན་ཏོ་བ། ཁོང་ཁོ་རང་འདི་ཟེར་ཏོ་བ། སྟོན་པ་ཚད་མའི་སྐྱེས་བུ་གྲུབ་ཚར་ནི་དགོས་ར་དེ་ངོ་ལ། སྟོན་པ་ཚད་མའི་སྐྱེས་བུ་ཡིན་པར་ཚད་མས་ངེས་ནི་གི། དེ་དང་གཅིག་གཅིག་ཏུ་གྱུར་ནས་བྱང་སེམས་ཚོགས་ལམ་པའི་རྒྱུད་ལ་སྟོན་པ་བདག་མེད་རྟོགས་པའི་ཤེས་རབ་འབྱུང་རུང་ཨེ་མེད་སྙམ་ནས་དེ་ནི་དགོས་ར་ཐེ་ཚོམ་ཟ་ཡོད་རེད། དེའི་ངོ་ལ་དེ་འདྲའི་གི་སྟོན་པ་བདག་མེད་རྟོགས་པའི་ཤེས་རབ་འབྱུང་རུང་ཡིན་ཏེ། བརྩེ་བ་སྙིང་རྗེ་ཆེན་པོ་རྒྱུད་ལ་དེ་གང་སོང་ནས་གཏོང་བ་ཡིན་པའི་ཕྱིར་ན་སྟོན་པ་ཚད་མའི་སྐྱེས་བུ་གང་དུ་གྲུབ་ཚར་ར་རེད་དེ། ཡིན་ནའང་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་བྱེད་རྟགས་རེད། ཡིན་ཏེ་དེ་ཡང་རང་རྒྱུད་ལ་སྒྲུབ་དགོས་རེད། ད་སི་འདི་དང་ན། དེ་དག་ཚང་མ། རེད། སྒྲུབ་བྱེད་ཀྱི་རྒྱུ་ཡི་སྒོ་ནས་སྒྲུབ་སྟངས་ཀྱི་འདུག་བ། སྒྲུབ་བྱེད་ཀྱི་རྒྱུའི་སྒོ་ནས་རང་རྒྱུད་ལ། ཨོ་དེ་རེད། ཡ་སྒྲུབ་ཁུལ་ཕྱིར་ཟེར་བ། སྒྲུབ་བྱེད་ཀྱི་རྒྱུ་ཡི་སྒྲུབ་སྟངས་ཀྱི་འདུག་བ། སྒྲུབ་བྱེད་ཀྱི་རྒྱུའི་སྒོ་ནས་རང་རྒྱུད་ལ་སྒྲུབ་ཟེར་བ་དེ། དེ་འདྲའི་ད་དུ་དུ་དུ་ག་ལེ། དེ་ཕར་སྒྲུབ་དགོས་རེད་བ། དེ་སྒྲུབ་དགོས་རེད། སྒྲུབ་བྱེད་ཀྱི་རྒྱུ་ཡི་སྒོ་ནས་སྒྲུབ་སྟངས་དེ་སྒྲུབ་དགོས་རེད་བ། ཨོ་ད་གང་དུ་ཟེར་དུས་དང་ན། དེ་འདྲའི་ཕྱིར་སྒྲུབ་དེ་རང་རྒྱུད་ལ་སྒྲུབ་ཁུལ་ཕྱིར་ཟེར་བ། ཤེས་གི་ཤོག་ག་རེ་ཟེར། རང་རྒྱུད་ལ། རང་རྒྱུད་ལ་ལྟ་བ་རང་། ཏུ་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 ད་ཏག་ཏག་འདི་ད་ལྟ་བ། རང་རང་ཤོག་མི་ད་ཏུ། ཁ་མ་ཁ་མ་ཁ་མ། ད་འདི་འདི་འདི། རང་རྒྱུད་ལ་དེ་རིམ་པ་དེ་དང་། ད་རི་ད་རི་ཁ་མ་ད་རི་ཁ་མ། དེ་ཏག་ཏག་ངས་སེམས་དེ་མ་སོ་ཏོ། ཁ་མ་དེ་གང་ཅི་ཏོ། ཁ་མ་ཁ་མ་ཁ་མ། སྟོན་པ་ཚད་མའི་སྐྱེས་བུ་རང་རྒྱུད་ལ་སྒྲུབ་པའི། ཡ་སྒྲུབ་བྱེད་ཀྱི་རྟགས་ཡིན་ན། སྟོན་པ་བདག་མེད་རྟོགས་པའི་ཤེས་རབ་རྟགས་སུ་བཀོད་པའི། ཤ། མ་ཟེར། སྟོན་པ་ཤེས། སྟོན་པ་བདག་མེད་རྟོགས་པའི་ཤེས་རབ་སྒྲུབ་བྱེད་ཆོས་ཤེས་པའི་ཁྱབ་པ་དེ་རེད། དེ་གང་ལ་ཟེར་རོ། སྟོན་པ་བདག་མེད་རྟོགས་པའི་ཤེས་རབ་ཡང་འབྱུང་རུང་ཡིན་པ་དེ། སྒྲུབ་བྱེད་ཆོས་ཤེས་པའི། ཤ། ཡ་སྟོན་པ་ཚད་མའི་སྐྱེས་བུ་གྲུབ་ཟིན་གྱི་སྒོ་ར་དེ་ངོ་ལ། སྟོན་པ་ཚད་མའི་སྐྱེས་བུ་སྒྲུབ་བྱེད་ཀྱི་རྟགས་ང་དང་ཡིན་ན། རྣམ་པ་གཉིས་འདུག་བ། ད་ཡིན་ད། དེ་འདྲ་ནང་གི་སྒྲུབ་བྱེད་ཀྱི་རྒྱུ་ཡི་སྒོ་ནས་སྒྲུབ་སྟངས་ཡིན་ན། རང་རྒྱུད་ལ་སྟོན་པ་བདག་མེད་རྟོགས་པའི་ཤེས་རབ་ཀྱི་འབྱུང་རུང་སྒྲུབ་པ་ཅིག་དགོས་རེད་པས་ཟེར་བ། དེ་རེད་བ་ད། ད་ཏག་ཏག་ཐ་ཀི་ཐ་ཀི་འདི་འདྲ་ལྟ་བ་གི། སྟོན་པ་བདག་མེད། སྟོན་པ་ཚད་མའི་སྐྱེས་བུ་གྲུབ་ཟིན་གྱི་སྒོ་ར་དེ་ངོ་ལ་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་བྱེད་ཀྱི་རྟགས་ང་དང་འགྲོ་བ་ཡོད་རེད་བ། རེད་རེད། ཡོད་དེ་དེའི་ངོ་ལ་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་བྱེད་ཀྱི་རྟགས་ཡིན་ན། གོ་བ་དེ་པ་ཅིག་ཆོག་རེད། སྟོན་པ་བདག་མེད་རྟོགས་པའི་ཤེས་རབ་རང་རྒྱུད་ལ་འབྱུང་རུང་ཡིན་པ་དེ། ཡ་རྟགས་དེ་སྒྲུབ་བྱེད་ཆོས་ཡིན་པས། ཤ། ཆོ་ཉོ་བ་ཆོ་ཉོ་བ། ཆོ་ཉོ་བ། འདི་རེད་བ་ཆོ་ཉོ་བ། ད་ཏག་ཏག་འགྲིག་ཤག་ཏོ་དུ་ཡིན་ན་འགྲིག་ཤག་སྟོན་པ་ཚད་མའི་སྐྱེས་བུ་ཉོ་བ། ཤེས་བྱེད་ཀྱི་རྟགས་དང་སྒྲུབ་བྱེད་ཀྱི་རྒྱུ་ཡི་སྒྲུབ་སྟངས་རྣམ་པ་གཉིས་ཡོད་པའི་ནང་ནས་སྒྲུབ་བྱེད་ཀྱི་རྒྱུ་ཡི་སྒོ་ནས་སྒྲུབ་པ་ཡིན་ན། སྒྲུབ་བྱེད་ཀྱི་རྒྱུ་ཡི་སྒོ་ནས་སྒྲུབ་པ་ཡིན་ན། རང་རྒྱུད་ལ་སྟོན་པ་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་དེ་འབྱུང་རུང་སྒྲུབ་པས་ཁྱབ་པར་ཐལ་ཟེར་གྱི་རེད་བ། རེད་བ། དེ་རེད་བ། དེ་ཏག་ཏག་ངས་ཟེར་དོ། དེ་རེད་བ། སྟོན་པ་བདག་མེད་རྟོགས་པའི་ཤེས་རབ་སྦྱོར་ལམ་ཡིན་པ་དེ། རྟགས་དེ་སྒྲུབ་བྱེད་ཆོས་ཅན་ཡིན་པས་ཁྱབ་པ་ཡིན་ན། སྟོན་པ་བདག་མེད་རྟོགས་པའི་ཤེས་རབ་དེ་སྒྲུབ་བྱེད་ཆོས་ཅན་དུ་བཟུང་བས་ཁྱབ་ཐལ། དེ་རེད། སྟོན་པ་བདག་མེད་རྟོགས་པའི་ཤེས་རབ་སྦྱོར་ལམ་ཡིན་པ་དེ། སྒྲུབ་བྱེད་ཆོས་ཅན་ཡིན་པས་ཁྱབ་ཐལ། ག་རེ་ཟེར་ག་རེ་ཟེར། དོན་ག་ལེ་ཉོ། དེ་སྤྱི་གཙོ་བོ་ཡིན་པའི་ཕྱིར་ཀྱང་མ་ངེས་ཏེ་ཇི་ལྟར་ལོག་ཏོ་བ། ཡིན་འདི་ག་སྟོན་པ་ཚད་མའི་སྐྱེས་བུ་གྲུབ་ཟིན་གྱི་རྒོལ་བ་དེ་ངོ་ལ་སྟོན་པ་ཚད་མའི་སྐྱེས་བུ་གྲུབ་ཟིན་གྱི་རྟགས་ཡང་དག་ཡིན་ན། སྟོན་པ་བདག་མེད་རྟོགས་པའི་ཤེས་རབ་སྦྱོར་ལམ་ཡིན་པ་དེ། རྟགས་དེ་སྒྲུབ་བྱེད་ཆོས་ཅན་ཡིན་པས་ཁྱབ་ཐལ། གྲུབ་ཟིན་གྱི་ངོ་ལ་རེད་བ། གྲུབ་ཟིན་གྱི་ངོ་ལ་རེད་བ། རེད་བ། ཁྱབ་ཐལ་ད་ལྟོ་བ། གྲུབ་ཟིན་གྱི་ངོ་ལ་ཚད་མའི་སྐྱེས་བུ་ཧ་གོ་སོང་ཧ་གོ་སོང་ཧ་གོ་སོང་། སྟོན་པ་ཚད་མའི་སྐྱེས་བུ་རེད་བ། ཤེས་ཟིན་པའི་གང་ཟག་རེད་བ། ད་ཚད་མའི་ཤེས་ཟིན་པའི་ངོ་ལ། ཡང་ན་གྲུབ་ཟིན་གྲུབ་པ་སྒྲུབ་བྱེད་ཀྱི་རྒྱུ་ཡི་རིམ་པ་སྒྲུབ་བྱེད་ཀྱི་རྒྱུ་ཡི་རིམ་པ་དེ་སྒྲུབ་པ་ཡིན་ན། རང་རྒྱུད་ལ་སྟོན་པ་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་དེ་འབྱུང་ཐུབ་པ་ཞིག་དགོས་རེད་བ་ཟེར་བ། ད་གང་ལྟར་གྱིས་དེ་ཡི་ག་རེ་ཟེར་དགོས་རེད་ཟེར་ན་གང་ལྟར། སྟོན་པ་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་འབྱུང་ནི་ཡིན་ཏེ་ཟེར་དེ་འདྲ་ཟེར་མི་དགོས། མི་ཟེར། སྟོན་པ་བདག་མེད་རྟོགས་པའི་ཤེས་རབ་མི་དགོས་ན། མ་དགོས། མ་དགོས་ཏེ། སྦྱོར་ལམ་ཡིན་པ་དེ། སྒྲུབ་བྱེད་ཆོས་ཅན་ཡིན་པས་ཁྱབ་ཐལ། ཡིན་ཏེ་དེ་མ་དགོས་ན། སྟོན་པ་བདག་མེད་རྟོགས་པའི་ཤེས་རབ་སྦྱོར་ལམ་ཡིན་པ་དེ། རྟགས་དེ་སྒྲུབ་བྱེད་ཆོས་ཅན་ཡིན་པས་ཁྱབ་ཐལ། སྟོན་པ་བདག་མེད་རྟོགས་པའི་ཤེས་རབ་སྦྱོར་ལམ་ཡིན་པ་དེ། རྟགས་དེ་སྒྲུབ་བྱེད་ཆོས་ཅན་ཡིན་པས་ཁྱབ་པ། མེད། ད་མེད་ད། སྟོན་པ་བདག་མེད་རྟོགས་པའི་ཤེས་རབ་དེ་ཟེར་མི་དགོས། ད་བདག་མེད་མངོན་རྟོགས་པའི་ཤེས་རབ་སྦྱོར་ལམ་ཡིན་ཏེ། སྟོན་པ་བདག་མེད་རྟོགས་པའི་ཤེས་རབ་སྦྱོར་ལམ་ཡིན་ཏེ་དེ་ཟེར་དགོས་ཀྱི་མེད་ན། སྟོན་པ་བདག་མེད་རྟོགས་པའི་ཤེས་རབ་སྦྱོར་ལམ་ཡིན་པ་དེ། མ་དེ་ནི་ཟེར་གི་མི་འདུག་རྟགས་དེ་སྒྲུབ་བྱེད་ཆོས་ཅན་ཡིན་པས་ཁྱབ་པ། མེད་ད། ཟེར་གི་མི་འདུག་དེ་ནི་ཟེར་གི་མི་འདུག་མེད་ད། ད་ལྟ་འདི་ག་ཏོ། ཁྱེད་རྣམ་པ་ཚིག་འབྲུ་འདི་བྱས་ན་རེད་བ། ཚིག་འབྲུ་མ་རེད། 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 སྟོན་པ་དེ་ཚོ་ཚིག་འབྲུ་མ་རེད་བ། ཚིག་འབྲུ་མ་རེད་བ། ཡ། སྟོན་པ་བདག་མེད་རྟོགས་པའི་ཤེས་རབ་སྦྱོར་ལམ་ཡིན་པ་དེ། ཡ་ཡིན་ཏེ་དེ་སྒྲུབ་དགོས་ཡིན་མ་ཁྱབ་ན། སྟོན་པ་བདག་མེད་རྟོགས་པའི་ཤེས་རབ་སྦྱོར་ལམ་ཡིན་པ་དེ། རྟགས་དེ་སྒྲུབ་བྱེད་ཆོས་ཅན་ཡིན་པས་ཁྱབ་པ། མེད་ད། དཔེར་ན་འདི་འདྲ་ཟེར་བ། མེད་ད། ཁོ་རང་གི་རྒྱུད་མེད་ད། ད་ཐེངས་ཙམ་ཁོ་རང་ཟེར་བ་གི་ཏོ། སྟོན་པ་བདག་མེད་རྟོགས་པའི་ཤེས་རབ་སྦྱོར་ལམ་ཡིན་པ་དེ། སྒྲུབ་བྱེད་ཆོས་ཅན་ཡིན་པས་ཁྱབ་པ། མེད་ད། ཁྱོད་ནི་བ། མ་མེད་ད། རྟོགས་པའི་ཤེས་རབ་དེ་རེད་བ། ད་མེད་ད། སྟོན་ཟེར་བ་གི་ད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 ། སྟོན་པ་བདག་མེད་རྟོགས་པའི་ཤེས་རབ་སྦྱོར་ལམ་ཡིན་པ་དེ། ཚིག་གི་སྟེང་ནས་ཤེས་བྱ་ཡོད་རེད། ཚིག་གི་སྟེང་ནས་ཤེས་བྱ་ཡོད་རེད། རྟོགས་པའི་ཤེས་རབ་དེ། སྦྱོར་ལམ་ཡིན་པ་དེ། སྒྲུབ་བྱེད་ཆོས་ཅན་ཡིན་པས་ཁྱབ་པ། སྟོན་པ་བདག་མེད་རྟོགས་པའི་ཤེས་རབ་འབྱུང་རུང་ཟེར་ནས་དེ་འདྲ་ཟེར་ནས་དགོས་པའི་ངེས་པ་མེད། མེད་མེད་རེད་བ། སྟོན་པ་བདག་མེད་རྟོགས་པའི་ཤེས་རབ་སྦྱོར་ལམ་ཡིན་པ། སྦྱོར་ལམ་ཡིན་ཏེ་ཟེར་དགོས་པའི་ངེས་པ་མེད་ན་ད་ཏག་ཏག་རེད་ཀྱང་། སྟོན་པ་བདག་མེད་རྟོགས་པའི་ཤེས་རབ་སྦྱོར་ལམ་ཡིན་པ་དེ། རྟགས་དེ་སྒྲུབ་བྱེད་ཆོས་ཅན་ཡིན་པས་ཁྱབ་པ། མེད་ད། དེ་འདྲ་ཟེར་ནས་དགོས་པའི་ངེས་པ་མེད། མེད་ད། དེ་འདྲ་ཟེར་ནས་དགོས་པའི་ངེས་པ་མེད། དེ་འདྲ་བ་ཅིག་སྒྲུབ་བྱེད་ཆོས་ལ། ད་གྲུབ་ཟིན་གྲུབ་པ་ལ། སྟོན་པ་བདག་མེད་རྟོགས་པའི་ཤེས་རབ་དེ་ངེས་པར་དུ་དེ་སྒྲུབ་བྱེད་ཆོས་ཡིན་པས་ཁྱབ་པའི་ཕྱིར། སྟོན་པ་འབྱུང་རུང་ཡིན་ཏེ་ཟེར་དགོས་པའི་ངེས་པ་མེད། སྟོན་པ་བདག་མེད་རྟོགས་པའི་ཤེས་རབ་རང་རྒྱུད་ལ་འབྱུང་རུང་ཡིན་པ་དེ། ཡང་ན་ཁ་སྐོར་ཀྱང་ཡིན་འདུག་ཡ་དེ་ཡང་སྙིང་རྗེ་ཆེན་པོ་རྒྱུད་ལ་འབྱུང་རུང་ཡིན་པ་དེ་སྒྲུབ་བྱེད་ཆོས་སུ་བཤད་པའི་སྒོ་ནས། ཡ་སྟོན་པ་ཚད་མའི་སྐྱེས་བུ་གྲུབ་ཟིན་གྱི་རྒོལ་བ་དེ་ངོ་ལ། སྟོན་པ་ཚད་མའི་སྐྱེས་བུ་གྲུབ་ཟིན་གྱི་རྟགས་དང་དོན་ཚ། དེ་སྒྲུབ་བྱེད་ཆོས་ལ། ཡ་དེ་བ་སྙིང་རྗེ་ཆེན་པོ་རྒྱུད་ལ་འབྱུང་རུང་ཡིན་པ་དེ་མ་ཡིན་པས་ཁྱབ། ག་རེ་ཟེར། ཨོ་ཡ་དོ་བརྩེ་བ་སྙིང་རྗེ་ཆེན་པོ་རྒྱུད་ལ་འབྱུང་རུང་ཡིན། ཁྱོད་དེ་ལ་བརྩེ་བ་སྙིང་རྗེ་ཆེན་པོ་འབྱུང་རུང་མ་ཡིན་པས་ཁྱབ། ཨོ་བརྩེ་བ་སྙིང་རྗེ་ཆེན་པོ་རྒྱུད་ལ་འབྱུང་རུང་ཡིན་པ་དེ། མ་ཡིན་པས་ཁྱབ། རྟགས་དེ་སྒྲུབ་བྱེད་ཆོས་མ་ཡིན་པས་ཁྱབ། ཁྱབ་པ་འདོད། ཁྱབ་དེ་ད་རྟགས་དེ་སྒྲུབ་བྱེད་ཆོས་ལ། སྟོན་པ་ཞེས་པའི་སྐབས་ནས་བསྟན་པ་རྟག་པ་མངོན་སུམ་རྟོགས་པའི་ཤེས་རབ་རང་རྒྱུད་ལ་འབྱུང་རུང་ཡིན་པ་དེ། རྟགས་དེ་སྒྲུབ་བྱེད་ཆོས་ཡིན་པས་ཁྱབ། དེ་འདྲའི་ཟེར་དུ་དགོས་པའི་ངེས་པ་ཡང་མེད། མ་ཁྱབ། དེ་འདྲའི་ཟེར་དུ་དགོས་པའི་ངེས་པ་ཡང་མེད། དགོས་པའི་ངེས་པ་ཡོད་མ་རེད། ངེས་པ་ཡོད་མ་རེད། དེ་འདྲའི་ཟེར་དུ་དགོས་པའི་ངེས་པ་མེད། ད་ཏག་ཏག་འདུག་ད་ཏག་ཏག་འདུག་ངེས་པ་ཡོད་མ་རེད་བ། དེ་ཁྱོད་ར་དེ་ཀ་ད་དེ་ཁྱོད་ད་ད་འདི་ཀ་ད་ད་ཡོད་ཚོད། དེ་ཡོད་རེད། དེ་མང་པོ་ཡོད་རེད། ཚིག་ཟིན་ལ་ཁོ་ཚོ་མང་པོ་ཡོད་རེད། སྟོན་པ་བདག་མེད་རྟོགས་པའི་ཤེས་རབ་འབྱུང་རུང་ཡིན་ཏེ་ཟེར་དགོས་ནི་ངེས་པ་མེད་ན། སྟོན་པ་བདག་མེད་རྟོགས་པའི་ཤེས་རབ་འབྱུང་རུང་ཡིན་ཏེ་ཟེར་མེད་ནི་གི། སྟོན་པ་ཚད་མའི་སྐྱེས་བུ་གྲུབ་ཟིན་གྱི་རྒོལ་བའི་ངོ་ལ། སྟོན་པ་ཚད་མའི་སྐྱེས་བུ་གྲུབ་ཟིན་གྱི་རྟགས་དེ། ཁོ་རེད་བ། ད་དེ་ཀོ་ཤ་ད་ཡོད་ད་དེ་ལོ་ཅི་རེད་ཡ། བདག་ཅག་གི་སྟོན་པ་དེ་རྒྱུད་རྒྱུད་དུ་གྱུར་པའི་བྱང་སེམས་ཚོགས་ལམ་པ་དེ་ཆོས་ཅན། རང་རྒྱུད་ལ། དེ་ནས་མཐོང་ལམ་གྱི་ངོ་བོར་གྱུར་པའི་སྟོན་པ་བདག་མེད་རྟོགས་པའི་ཤེས་རབ་འབྱུང་རུང་ཡིན་ཏེ་ཟེར་བ་འདྲ་པོ། དེ་ལྟར་དེ་འདྲ་བ་མང་པོ་ཡོད། དེ་ལྟར་བ་སྟོན་པ་བདག་ཅག་འབྱུང་རུང་ཡིན་ཏེ་དེ་དང་། ཨོ་དེ་བྱེད་དང་། མ་རེད་མ་དེ་འདྲ་ཟེར་ཡོད་མ་རེད། ཁོ་ཏོག་ཙམ་འདྲ་གི་མི་འདུག་ངས་ཟེར་ཚར་ཡ་ད། ཁྱོད་རང་ཚིག་འདི་ཡོད་རེད། ཚིག་འདི་གཏན་ནས་མེད་མི་ངས་གསལ་པོ་བཟོ་གི་ཟེར་གི་རེད། ལགས་སོ་ལགས་སོ་ལགས། དེ་འདྲ་ཡིན་དུས་ལེ། ང་ཚོ་ད་ལྟ་ག་རེ་ཟེར་གི་རེད་ཟེར་ན་སྒྲུབ་བྱེད་ཆོས་དེ་ལ། སྟོན་པ་བདག་མེད་རྟོགས་པའི་མཁྱེན་པ་འབྱུང་རུང་ཡིན་ཏེ་ཟེར་དེ་འདྲ་ཟེར་དགོས་ཟེར་བ། དེ་འདྲ་ངེས་པ་ཡོད་མ་རེད། ག་རེ་རེད་ཟེར་ན་རེད་བ། ད་ལགས་སོ། ད་ངས་གོ་ཚོད། ངོ་བོར་གྱུར་པའི་སྟོན་པ་བདག་མེད་རྟོགས་པའི་ཤེས་རབ་འབྱུང་རུང་ཡིན་ཏེ་ཟེར་བ། ལགས་སོ་ལགས་སོ། སྒོམ་ལམ་གྱི་ངོ་བོར་གྱུར་པ་དེ་འདྲ་ཡོད་མ་རེད། ག་ལེ་ཅི་ད། ཡིན་ཏེ་འདི་ར་ཅི་ད་ཡ། འདི་ར་དེ་བདག་ཅག་གི་སྟོན་པ་དང་རྗེས་ཀྱི་དེ་ཅི་ནས་བྱང་སེམས་སྦྱོར་ལམ་པ་ཆོས་ཅན་ཟེར། ཁྱོད་ཀྱི་རྒྱུད་ལ་བདག་མེད་མངོན་རྟོགས་པའི་ཤེས་རབ་འབྱུང་རུང་ཡིན་ཏེ། ཡ་བརྩེ་བ་སྙིང་རྗེ་ཆེན་པོ་རྒྱུད་ལྡན་གྱི་བྱང་ཆུབ་སེམས་དཔའ་ཡིན་པའི་ཕྱིར་ཞེས་པའི་རྟགས་དེ། འོ་ལགས་སོ་ཡ། བདག་ཅག་གི་སྟོན་པ་ཚད་མའི་སྐྱེས་བུའི་སྒྲུབ་བྱེད་ཀྱི་རྟགས། ཞེས་མ་ཐག་ཀྱི་ཡ། རྒྱུད་ཀྱི་དུ་གྱུར་པའི་བྱང་སེམས་ཚོགས་ལམ་པ་དེ་ཆོས་ཅན། ཨོ་སྦྱོར་ལམ་པ་དེ་ཆོས་ཅན། ཚོགས་ལམ་པ་དེ་ཆོས་ཅན། སྦྱོར་ལམ་པ་ཆོས་ཅན། ཁྱོད་ཀྱི་རྒྱུད་ལ་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་རང་རྒྱུད་ལ་འབྱུང་རུང་ཡིན་ཏེ། བདག་མེད་རྟོགས་པའི་ཤེས་རབ་མ་ཟེར། ཨོ་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་རང་རྒྱུད་ལ་འབྱུང་རུང་ཡིན་ཏེ། སྟོན་པ་བདག་མེད་རེད་བ། ཨོ་ཡ་མ་ཟེར། བདག་མེད་མངོན་སུམ་རྟོགས་པའི་ཤེས་རབ་རང་རྒྱུད་ལ་འབྱུང་རུང་ཡིན་ཏེ། འདི་ཟེར་གྱི་མེད། སྟོན་པ་ཟེར་གྱི་མེད། བདག་མེད་མངོན་སུམ་རྟོགས་པའི་ཤེས་རབ་རང་རྒྱུད་ལ་འབྱུང་རུང་ཡིན་ཏེ། ཡ་བརྩེ་བ་སྙིང་རྗེ་ཆེན་པོ་རྒྱུད་ལྡན་གྱི་བྱང་ཆུབ་སེམས་དཔའ་ཡིན་པའི་ཕྱིར་ཞེས་པ་དེས། ཡ་ཚད་མའི་སྐྱེས་བུའི་སྒྲུབ་བྱེད་ཀྱི་རྟགས། ཞེས་པའི་ཕྱིར། དེ་ཆ་གཉིས་ཟེར་ག་ལེ་ཅི་བོ། ཨོ་ད་ཆ་གཉིས་ཟེར་རེད་བ། སྤྱིའི་ཆ་ནས་མ་ཡིན་པའི་ཕྱིར་རེད་བ་ཀྱེ། ལན་ཐར་གོ་ཤེས་ལན་གྱོ་བ་ལ། ཨོ་ཡ། ཡ་སྤྱིའི་ཆ་ནས་དེ། མ་ཡིན་པའི་ཕྱིར། ད་ཡིན་པ་ལ་དེ་ཡིན་པས་ཁྱབ་ཟེར་རེད་བ། ཨོ་ཁྱོད་ཚད་མའི་སྐྱེས་བུའི་སྒྲུབ་བྱེད་ཀྱི་རྟགས་ཡིན་པ་ལ། ཡང་ནི་རྟགས་དེ་ཡིན་ན། ཨོ་དེ་འདྲའི་རྟགས་དེ་ཡིན་ན། ཚད་མའི་སྐྱེས་བུའི་སྒྲུབ་བྱེད་ཀྱི་རྟགས་ཡིན་པས། ཚད་མའི་སྐྱེས་བུ་ ཁྱབ་པའི་ཕྱིར། གོ་བ་རེད་བ། སྟོན་པ་ཚད་མེད་བཞི་པོ་གྲུབ་ཟིན་གྱི་རྒོལ་བ་ལ་དེ་འདྲ་བཀོད་ན་ཡིན་ལ་ཆ་གཉིས་མེད་ཆགས། ཨོ་ཡིན་ཏེ། སྟོན་པ་ཚད་མའི་སྐྱེས་བུ་ཡ་གྲུབ་ཟིན་གྱི་གང་ཟག་ལ་དེ་ལྟར་བཀོད་པ་སྟེ། ཡ་ངེས་པར་དུ་བདག་ཅག་གི་སྟོན་པ་ཚད་མའི་སྐྱེས་བུའི་སྒྲུབ་བྱེད་ཀྱི་རྟགས་སུ་འགྲོ་བས་ཁྱབ་ཐལ། ཁྱབ་པ་འདོད། ཁྱབ་ན། འོ་ལགས་སོ་ཡ། ངེས་པར་དུ་རེ་བ་རྒན། འོ་ལགས་སོ་ཡ། སྟོན་པ་བདག་མེད་རྟོགས་པའི་ཤེས་རབ་རང་རྒྱུད་ལ་འབྱུང་རུང་། སྟོན་པ་ཞེས་པའི་སྐབས་ནས་བསྟན་པའི་སྟོན་པ་བདག་མེད་རྟོགས་པའི་ཤེས་རབ་རང་རྒྱུད་ལ་འབྱུང་རུང་སྟེ། སྟོན་པ་བདག་མེད་རྟོགས་པའི་ཤེས་རབ་རང་རྒྱུད་ལ་འབྱུང་རུང་སྟེ་དེ་སྒྲུབ་ཀྱི་སྒྲུབ་བྱེད་ཆོས་སུ་འགྲོ་དགོས། མ་ཡིན་པར་ཐལ། དེ་འདྲའི་ཟེར་ཚིག་ཟིན་དེ་འདྲ་ཟེར་མི་དགོས། མི་དགོས་པར་ཐལ། ཚིག་ཟིན་ལ་དེ་འདྲ་ཟེར་མི་དགོས། ཚིག་ཟིན་ལ་ཟེར་མི་དགོས་ཟེར་གྱི་མེད། སྟོན་པ་བདག་མེད་རྟོགས་པའི་ཤེས་རབ་རང་རྒྱུད་ལ་འབྱུང་རུང་ཡིན་པ་སྟེ། ཡ་ས་དེ་སྒྲུབ་བྱེད་ཆོས་སུ་འགྲོ། ད་དེ་རེད་ད་ར་ཕི། མི་དགོས་པར་ཐལ། ཚིག་ཡར་ལྷག་ཏུ་མེད་མ་ཉུང་ཡིན། རེད། ད་ཅི་གོ། ཚིག་ཡར་ལྷག་ཏུ་མེད་མ་ཉུང་ཡིན་ཏེ། དེ་ལ་ཟེར་བ་ཡིན་ཏེ། བདག་ཅག་གི་སྟོན་པ་བདག་ཅག་གི་སྟོན་པ་ཚད་མའི་སྐྱེས་བུར་རྟོགས་པའི་གང་ཟག་ཡིན་ན་གང་ཟག་དེ་ལ། ཡ། བདག་མེད་མངོན་སུམ་རྟོགས་པའི་ཤེས་རབ་རང་རྒྱུད་ལ་འབྱུང་རུང་དུ་སྒྲུབ་པ་དེ་ངེས་པར་དུ། ཡ་བདག་ཅག་གི་སྟོན་པ་ཚད་མའི་སྐྱེས་བུའི་སྒྲུབ་བྱེད་དུ་བཀོད་པས་ཁྱབ་ཐལ། ག་རེ་ཟེར་སྒྲུབ་བྱེད་ཆོས་རེད་བ། འོ་ཡ། དེ་མ་ཆོག་ཟེར་ངས་གོང་ནས་ཟེར་ཚར། འོ་ཡིན་ཏེ། བདག་ཅག་གི་སྟོན་པ་ཚད་མའི་སྐྱེས་བུའི་གྲུབ་ཟིན་སྒྲུབ་པ་དེ་ལ་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་རང་རྒྱུད་ལ་འབྱུང་རུང་སྟེ་ངེས་པར་དུ་བདག་ཅག་གི་སྟོན་པའི་ཚད་མའི་སྐྱེས་བུའི་སྒྲུབ་བྱེད་དུ་འགྲོ་བས་ཁྱབ་ཟེར་གྱི། མ་ཡིན་པར་ཐལ། ག་རེ་ཟེར་ག་རེ་ཟེར། འོ་ཡ། ད་ཆོས་ཟིག་ཐའོ། གྲུབ་ཟིན་པ་དེ་ལ་ངེས་པར་དུ་ཡིན་པས་ཁྱབ། སྤྱིའི་ཆ་ནས་ཡིན་མིན་གཉིས་ཡོད་ཟེར་ཁྱོད་རང་གིས་ཞིབ་ཆ་བྱེད་ཀྱི། མ་ཡིན་པར་ཐལ། ཁྱད་ཆོས་དེ་འདི་འདྲ་རེད་བ། ཁྱོད་རེད། ཨ་རེད། ཁྱད་ཆོས་དེ་འདི་འདྲ་རེད། ཨོ་རེད། ཁྱད་ཆོས་དེ། ཨོ་དེ་ལྟར། ཁྱད་ཆོས་དེ་ཁྱོད་ཉོ་ཨ། ཞིབ་ཕྱིར་ག་རེ་བྱེད་ཡ། ཁྱད་ཆོས་དེ། ཚོགས་ལམ་གྱི་རྒྱུད་ལ། ཚོགས་ལམ་གྱི་རྒྱུད་ལ། ཨོ། བདག་ཅག་གི་སྟོན་པ་དང་དེ་བཞིན་དུ་སྐྱེས་པའི་བྱང་སེམས་ཆོས་རྣམ་པ་ཆོས་ཅན། དེ་ལ་ཁྱབ་ཁྱོད་ཀྱི་རྒྱུད་ལ་བདག་མེད་མངོན་སུམ་རྟོགས་པའི་ཨོ། ཚད་མའི་སྐྱེས་བུ་གྲུབ་ཟིན། ཚད་མའི་སྐྱེས་བུ་གྲུབ་ཟིན་པའི་གང་ཟག་དེའི་ངོར་ལ། བདག་ཅག་གི་སྟོན་པ་དང་རྒྱུད་གཅིག་ཏུ་སྐྱེས་པའི་བྱང་སེམས་ཆོས་རྣམ་པ་ཆོས་ཅན། ཨོ་རེད། ཁྱོད་ཀྱི་རྒྱུད་ལ་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་རང་རྒྱུད་ལ་འབྱུང་རུང་ཡིན་ཏེ། དེ། སྙིང་རྗེ་ཆེན་པོ་ཡིན་པའི་ཕྱིར་ཞེས་པའི་རྟགས་དེ། འོ་དེ་ཡིན། ཡ། ཚད་མའི་སྐྱེས་བུའི་སྒྲུབ་བྱེད་ཀྱི་རྟགས་ཡིན་པས་ཁྱབ་ཟེར་གྱི། མ་ཡིན་པར་ཐལ། དེའི་ཕྱིར། ས་སྒྲུབ་འདོད། འདི་བ་དེ་དེ་འདྲ་བའི་རྟགས་སྒྲུབ་དགོས་ཀྱི་གང་ཟག་ཡིན་ན། བཀོད་པའི་གང་ཟག་ཡིན་ན་ཚད་མའི་སྐྱེས་བུའི་སྒྲུབ། ཡ་བདག་ཅག་གི་སྟོན་པ་ཚད་མའི་སྐྱེས་བུའི་སྒྲུབ་བྱེད་དུ་བཀོད་པས་ཁྱབ་ཐལ། ག་ལེ་ཅི་གོ། འདོད་རེད། ཤར་ཙམ་བདག་ཅག་གི་སྟོན་པ་ཚད་མའི་སྐྱེས་བུའི་སྒྲུབ་འདོད་ཡོད་པས་ཁྱབ་ཐལ། འདོད་རེད། འོ་བདག་ཅག་གི་སྟོན་པ་ཚད་མའི་སྐྱེས་བུའི་སྒྲུབ་འདོད་མེད་པར་བདག་ཅག་གི་སྟོན་པ་ཚད་མའི་སྐྱེས་བུའི་གྲུབ་ཟིན་པའི་གང་ཟག་གཅིག་ལ། འོ་བདག་ཅག་གི་སྟོན། བདག་ཅག་གི་དེ་ནི་མེད། དེ་ནི་མེད། དེ་ནི་མེད། འོ་ཁ་སང་བདག་ཅག་གི་སྟོན་པ་ཚད་མའི་སྐྱེས་བུའི་གང་དེ་ནི་མ་ཟེར། གང་དེ་ནི་མ་ཟེར། གང་དེ་ནི་མ་ཟེར། ད་དེ་ནི། འོ་བདག་གི་ག་ལེ་ཅི་ཡ། ཨ་ཀ་ལོ་ཙ་ལ་ཐིག་ད་འོ་དེ་ཅག་ལ་ཆ་ཟེར། སྟོན་པ་ཏོ་བ། ཚད་མའི་སྐྱེས་བུ་དེ་ད་ག་རེ་ཉོ་གི་ལ། ཚད་མའི་སྐྱེས་བུ་དེ་ད་ཁོ་རང་གི་དེ་བདག་ཅག་གི་སྟོན་པ་དང་ཚད་མའི་སྐྱེས་བུ་ཚད་མས་གྲུབ་ཟེར་གྱི་རེད་བ། ད་ཡིན་དུས་རང་རྒྱུད་ལ་གྲུབ་པའི་ཆེད་དུ་ཏོ་ག་ལེ་ད་རང་རྒྱུད་ལ་ཚད་མའི་སྐྱེས་བུ་གྲུབ་པའི་ཆེད་དུ། དེ་འདྲའི་གི་ཡ་ལུགས་འབྱུང་གི་རྟགས་བཞི་བཏང་ནས་རིམ་པས་རིམ་པས་དེ་ལ་ཡ། ཡ་གོ་བ་སྤྲད་རྒྱུ་མེད། ག་རེ་ཟེར་གོ། ཨ་ག་ལེ་ཉོ་བ། དེ་འདྲའི་གང་ཟག་དེ་རེད་བ། ཡ། དཔེར་ན་བདག་ཅག་གི་སྟོན་པ་ལྟ་བུ་རྟགས་དེ་ཚད་མའི་སྐྱེས་བུ་ཚད་མས་གྲུབ་ཟིན་པ་ཁྱེར་བ། གྲུབ་ཟིན་ན་ཡང་། ད་རང་རྒྱུད་ལ་ཚད་མའི་སྐྱེས་བུ་གྲུབ་རྒྱུ་གི་ཆེད་དུ། ལུགས་འབྱུང་གི་རྟགས་དང་པོ་དང་གཉིས་པ་གསུམ་པ་གི་སྟེང་ནས་རིམ་པས་རིམ་པས་ཚད་མའི་སྐྱེས་བུ་རང་རྒྱུད་ལ་ཇི་ལྟར་གྲུབ་ཚུལ་གྱི་སྒོ་ནས། ཡ་དེ་ལ་ར་སྤྲད་རྒྱུ། ཤོག་ཤོག་ད་གོ་བརྡ་སྤྲད་ནས་སྐད་ཆ་བཤད་པ་རེད་བ། གོ་བརྡ་སྤྲད་རྒྱུ་སྐད་ཆ་བཤད་རྒྱུ་ཡོད། གོ་བརྡ་སྤྲད་རྒྱུ་དེ་གི་ལུགས་འབྱུང་གི་རྟགས། སྐད་ཆ་བཤད་པ་གོ་བརྡ་སྤྲད་པ་རེད་བ། སྐད་ཆ་བཤད་རྒྱུ་ཕྱིར། སྐད་ཆ་བཤད་རྒྱུ་ཡོད། སྐད་ཆ་བཤད་ནས་སྦྱོར་བ་བཀོད་རྒྱུ། ཤོག་ཤོག་ད་དུ་རུ་དེ། སྦྱོར་བ་བཀོད་རྒྱུ་ཡོད། སྦྱོར་བ་བཀོད་ནི་གི་སྦྱོར་བ་དང་པོ་གསུམ་པོ་དེ། བཀོད་རྒྱུ་ཡོད་ནི་བྱ་བ་ཡོད། ད་འདྲི་བྱ། ད་ནི་རེད་བ། དེ་ནི་གི་སྦྱོར་བ་ལ་སོགས། དེའི་ངོ་ར་སྦྱོར་བ། ཡ་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་རྒྱུ་གི་ཆེད་དུ། ཡ་དེ་འདྲའི་སྦྱོར་བ་དང་པོ་གསུམ་བཀོད་པ། ཤོག་ཤོག་འདོད་རེད། བཀོད་པ་རེད་བ། ཡོད་རེད་བ། ཡོད་དུས་དེ་འདྲ་བའི་གི་ཡ་ལུགས་འབྱུང་གི་རྟགས་གསུམ་པ་དེའང་། དེ་གི་སྟོན་པ་ཚད་མའི་སྐྱེས་བུ་ཡ། རང་རྒྱུད་ལ་གྲུབ་པའི་ཆེད་དུ་བཀོད་པའི་གི་སྦྱོར་བ། མ་ཡིན་པ། ག་རེ་ཟེར་ག་རེ་ཟེར། ལུགས་འབྱུང་གི་རྟགས་གསུམ་པ་དེ། རྟགས་གསུམ་པ་དེ། ད་འདོད་ན་ཡ་འདི་རེད་བ་རྟགས་གསུམ་པ་དེ། ཡ་ད་རྟགས་གསུམ་པ་དེ་བཀོད་མི་དགོས། ཡ་ད་འདོད་ཆགས་ཙམ་པོ་ཟིག་ཡ། ཡ་ད་འདི་སྟོན་པ་གི། ཡ་དེ་འདོད་ཆགས་ཁྱད་པར་ཅན་རང་རྒྱུད་ལ་འབྱུང་རུང་ཡིན་ཏེ། ཡ་སྟོན་པ་དགྱེས་པའི་གི་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་རྒྱུད་ལ་ལྡན་པའི་གང་ཟག་མཐོང་ལམ་ནས་གཏོང་བ་ཡིན་པའི་ཕྱིར་བཀོད་དོ་ཡ་ཅེ་རེད་བ། དེ་འདྲ་བ་དེ། སྟོན་པ་ཚད་མའི་སྐྱེས་བུ་རང་རྒྱུད་ལ་གྲུབ་པའི་ཆེད་དུ། ད་དེ་ནི་བཀོད་མི་དགོས། ད་དེ་བཀོད་པ། ཤོག་ཤོག་བཀོད་མི་དགོས། བཀོད་པ་ཟེར་ཡོད། སྐད་ཆ་བཤད་པ་ཙམ་གྱིས་ཆོག་གོ་བརྡ་སྤྲད་པ་ཙམ་གྱིས་ཆོག་འདིར་བཀོད་ནི། ཤོག་ཤོག་བཀོད་མི་དགོས། བཀོད་པའི་སྦྱོར་བ་ཟིག་མེད། ད་བཀོད་ན་བཀོད་ཆོག་རེད་བ། ཡིན་ན་བཀོད་གི་མ་རེད། ད་རྟོགས་ལྡན་རེད་བ། སྒོ་ང་ཚོ་གཉིས་ཀ་རྟོགས་ལྡན་རེད་བ། དེ་ནི་བཀོད་གི་མ་རེད། བཀོད་དགོས་མེད་ན་ཏོ། བསམ་བློ་མ་གཏོང་རེད་བ། ཨ་ན་མ་ན་རེད་ཏོ། བཀོད་དགོས་མེད་ན། ཡ་དེ་འདྲ་བའི་གི། སྦྱོར་བ་དང་པོ་དེ་བཀོད་པ། མེད། ཨ་ན་མ་རེད། གུ་རུ་བ་གཉིས་ཀ་རྟོགས་ལྡན་རེད་བ། སྦྱོར་བ་དང་པོ་དེ་ཉོ་ཨ། རྟོགས་ལྡན་ཡིན་ན་ཡང་བཀོད་དགོས། རྟོགས་ལྡན་ཡིན་ན་ཡང་། རྟོགས་ལྡན་ཡིན་ན་སྟོན་པ་བདག་མེད་རྟོགས་པའི་ཤེས་རབ་འབྱུང་རུང་ཡིན་ཏེ་ཟེར། བཀོད་དགོས་དེ་བཀོད་ར། ཤོག་ཤོག་བྱང་སེམས་མཐོང་ལམ་པ་ལ་སྒྲུབ་དགོས། རྟོགས་ལྡན་ག་ལེ་ཉོ་ཏོ། ཡ་སྟོན་པ་གཉིས་ཀ་རྟོགས་ལྡན་ཡིན་ན་ཡང་། ཚད་མའི་སྐྱེས་བུ་གྲུབ་ཟིན་གྱི་རྒོལ་བ་དེ་ངོ་ལ། ཡ་སྟོན་པ་བདག་མེད་རྟོགས་པའི་ཤེས་རབ་འབྱུང་རུང་ཡིན་པ་སྒྲུབ་བྱེད་ཀྱི། ད་བཀོད་དགོས་དེ་བཀོད་ར། ཤོག་ཤོག་ཡོད་པ་འདོད། འོ་ད་ཡོད་རེད་བ། ད་ཏག་ཏག་འདི། ད་ཡིན་གྱི་སྟོན་པ་ཚད་མའི་སྐྱེས་བུ་ཡིན་པ་ཚད་མས་གྲུབ་ཟིན་ནས། ཡ་སྟོན་པ་གིས། སྟོན་པ་དེ་ཡ་བདག་ཅག་གི་སྟོན་པ་དང་ཐུན་མོང་གི་གཅིག་ཏུ་གྱུར་པའི་རྟེན་འབྲེལ་གང་ཙམ་བྱས་ལ། ཡ་སྤོང་བ་འདོད་ཆགས་ཁྱད་པར་ཅན་དང་རང་རྒྱུད་ལ་འབྱུང་རུང་། སྒྲུབ་དགོས་ཀྱི་བཀོད་ར། ཤོག་ཤོག་གཅིག་པ་རེད། གཅིག་པ་རེད། ཏོ་ཨ་ན་མ་འདི་ཏོ་བ། ད་ཉོ་བ་སྤང་བ་འདོད་ཤེས་རེད་བ། དེ་ལ་འདོད་ཤེས་དེ་ལ་རྣམ་པ་གཉིས་ཡོད་རེད་བ། སྤང་བ་འདོད་ཤེས་དང་རྟོག་པ་འདོད་ཤེས་བྱེད་རེད་བ། སྤང་བ་འདོད་ཤེས། གཙོ་བོ་དེ་རྟོག་པ་འདོད་ཆགས་ཁྱད་པར་ཅན་དང་འབྲེལ་བ། ད་ཡིན་དེ་སྤོང་བ་འདོད་ཆགས་ཁྱད་པར་ཅན་དང་རང་རྒྱུད་ལ་འབྱུང་རུང་ཡིན་པ་སྒྲུབ་དགོས་ཀྱི་བཀོད་ར། ཤོག་ཤོག་ཡོད་རེད་ཡོད་རེད། སྤང་བ་འདོད་ཤེས་དེ་རེད་བ། ད་ཤེས་པ་ཆ་ཆ་ཡོད་རེད་བ། ཡོད་རེད་བ། ཡོད་དེ་སྟེང་བ་འདོད་ཆགས་འབྱུང་རུང་སྒྲུབ་བྱེད་ཀྱི། བཏང་དང་བཀོད་པ། ཤོག་ཤོག་ བདེ་གཤེགས་འཇུག་རོགས་རེད་བ། ཕྱི་རྒོལ་ཡང་དག་ཡིན་སྒོམ། དོ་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 ད་གི་དོ་ག་རེ། རེ་སྤངས་པ་བདེ་གཤེགས་ཡོད། འོ་ཡིན་དེ་སྤངས་པ་དེ་ཁྱད་པར་དུ་ནི་ཁྱོད་རང་གི་སྒྲུབ་བྱེད་གི། ད་གོ་མ། ཤོད། རེ་སྤངས་པ་བདེ་གཤེགས་ཡོད་པར་འདོད། ས། སྒོ་ར་ང་གི་ཡིན་ག་གོ་ནོམ་པོ་རེད། སྦྱོར་བ་དང་མ་གཏོགས་གོ་གོར་མ་རེད་ཀྱི། མེད་པ་ཐལ། ག་རེ་ཟེར་ག་རེ་ཟེར། ད་ཟེར་རོ། སྒོ་ར་ང་གི་ཡིན་ག་གོ་ནོམ་པོ་རེད། སྦྱོར་བ་དང་ཙམ་མ་གཏོགས། གོ་གོ་ར་ཅུང་མ་རེད་ཀྱི། མེད་པ་ཐལ། དང་པོ་ཙམ་མ་གཏོགས་མ་བྱེད། མེད་པ་ཐལ། ཁྱོད་ཀྱི་ལུང་འཇུག་མེད་པ་ཐལ། དེ་ཅི་སྒོ་ར་དེ། ད་ཅི་ལ་གཏོགས་པའི་རྒྱུད་ལ། ཡ་ད་རང་གི་བཞག་དེ་ནི་སྒོ་ར་དེ་དེ་ནི་གང་སུ་རྒྱུད་ལ། སྟོན་པ་དང་པོ་རྟོགས་པའི་ཤེས་རབ་འབྱུང་རུང་ཡིན་པས། དེ་འདྲའི་གང་ཟག་དེ་ངོ་ལ། ཡ་སྟོན་པ་དང་པོ་རྟོགས་པའི་ཤེས་རབ་འབྱུང་རུང་གི་སྒྲུབ་པའི་གི། དང་དང་གོ་བ། ཤོག་ཤོག་ག་རེ་ཟེར། ས་རྒྱག་ཡིན་ད། ཨ་མ་བདེ་གཤེགས་རེད་བ། ཨོ་ཡ། དེ་མེད་ཟེར་ངས་ཟེར་ཡོད་མ་རེད། མ་རེད་མེད་ཤར། མེད་ཟེར་ཡོད་མ་རེད། ང་ཡིན་པ་དེ་ཁོ་ང་གི་གཉིས་ཀ་ར་སྤྲད་པ་ཙམ་གྱིས་ཆོག་པ་ཡིན་གྱི། ཀུ་མོ་གི་གི་ད་ཡིན། ར་སྤྲད་པ་ཆོག་ཟེར་ངས་གསལ་པོ་བཟོ་ཟེར་ཡོད། ར་སྤྲད་པ་ཙམ་གྱིས་ཆོག་པ་ཡིན་གྱི། ཀུ་མོ་གི་དེ་ཅི། ད་ནི་ད་མོ་ཞིག་མ་ད་དོ་གི་གི་ད་ནི་ཏོ། མ་ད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 ེ་ཅི་ནི་ཏོ། ལུང་འཇུག་གི་གཏན་ཚིགས་བཞི་པོ་གི་སྒོ་ནས་ལྷན་ཅིག་སྒྲུབ་དགོས་པའི་ཕྱིར་ཟེར་ན་བཞི་པོ་དེ་སྒྲུབ་དགོས་མ་རེད་ཅེས་པ་རེད། ད་དེ་མི་ཨོ་ཡ་ད་དེ་མི་དགོས་ཡ་ཏོ་ཏོ་ཏོ། ཡ་ཡ་ད་དེ་ཚ་མོ་ད་དེ་ཚ་ཏོ། གང་ལྟར་ཤོག་ཡིན་མ་བྱས་པའི་རེད་བ། ད་ཡི་དེ་དུས་ཅི་ལ་ཡ་སྟོན་པ་དང་པོ་རྟོགས་པའི་ཤེས་རབ་འབྱུང་རུང་ཡིན་པར་སྒྲུབ་པའི་རྟགས་བཀོད་རྒྱུ་ཡོད་ན། དེ་འདྲའི་གི་རྟགས་དེ། སྟོན་པ་ཚད་མའི་སྐྱེ་བ། སྟོན་པ་ཚད་མའི་སྐྱེ་བ་ཡིན་པ་རང་རྒྱུད་ཀྱི་ཡ་སྒྲུབ་པའི་ཆེད་དུ་བཀོད་པའི་གི་རྟགས། འདོད་རེད། ས། དེ་འདྲའི་གི་སྦྱོར་བ་ཡི་རྟོགས་རྟགས་ཡིན་རྟོགས་དེ། ད་དེ་འདྲ་བ་དེ་ཆོས་ཅན། ཡ་སྟོན་པ་དང་པོ་རྟོགས་པའི་ཤེས་རབ་འབྱུང་རུང་ཡིན་པ་དེ། ཡ་རོགས་ཀྱི། འབྱུང་རུང་ཡིན་དེ་དེ་ཀོ་མི་རུ་ཀྱང་། སྟོན་པ་དང་པོ་རྟོགས་པའི་ཤེས་རབ་འབྱུང་རུང་ཡིན་པ་དེ་ལུགས་ཀྱི་གཞི། གཞི་ངོ་བློ་འདི་ལ། རྟགས་དེ་སྒྲུབ་དགོས་ཞུ་སོང་ཡིན། མ་ཤོད། དེ་ཡང་གཅིག་རེད་གོ། ད་རུང་ད་ཤོད་ཀྱི་རོ། ངག་ལ་དེ་ལྟར་དུ་བཀོད་མི་དགོས་ཀྱང་། ངག་ལ་ཡ། སྟོན་པ་དང་པོ་རྟོགས་པའི་ཤེས་རབ་འབྱུང་འདི་ཟིག་དགོས་ཟིག་ཡོད་མ་རེད། མཐོང་ལམ་གྱི་ངོར་གྱི་རེད། སྟོན་པ་དང་པོ་རྟོགས་པའི་ཤེས་རབ་འབྱུང་ངོར་གྱི་རེད། དོན་གྱི་སོང་དེ། དོན་གྱི། རྟགས་དེ་ཡ་དེ་སྒྲུབ་ཀྱི་ཞུ་ལ་ལོ་ངོར་དུ་སོང་ཡིན། དེ་ཆོས་བསམ་བློ་བཏང་ད་རེད། དེ་ཆོས་བསམ་བློ་བཏང་ད། མ་ཆོག་ཐར། ངས་དོན་གྱི་ཡ་དེ་ཡིན་ཟེར་རེད། ང་ལ་དེ་འདྲ་ཡིན་དགོས་ཟེར། ད་མ་རེད། ད་ཅི་ཤོད་དུ་ཏོ། ད་ངས་ཤོད་དུ་ཏོ། ད་རོ་ད་རོ། སྟོན་པ་དང་པོ་རྟོགས་པའི་ཤེས་རབ་འབྱུང་རུང་ཡིན་དེ་དེ་ན་འབྱུང་བ་ནི་རེད། རྒྱུ་མཚན་སྟོན་པ་དང་པོ་རྟོགས་པའི་ཤེས་རབ་དེ། སྟོན་པ་ཚད་མའི་རྒྱུད་སྒྲུབ་བྱེད་ཀྱི་རྟགས་ཀྱི་གཙོ་བོ་རེད། ཡ་མ་ཅི་ག་ཆ་བ་ཡོད་ནི་མ་རེད་ཟེར་གྱི། མ་ཡིན་མ་ཚོ། ཁྱོད་ཚོ་ད་ད་ཁྱོད་ཚོ། མ་ཡིན་མ་ཚོ། ཁྱོད་ཉོ་ཁྱོད་ཉོ། ཁྱོད་ད་ཡ་ཅི་གྲོགས་མོ་ཉོ་ཤོག་ངས་ད་མ་མ་དེ་ཅི་རོ་ཆེ་ཆེ། གོ་དོན་ཆོ་མི་འདུག་གོ་དོན་ད་དོན་ཆོ་ད་མི་ཡ། མ་མ་མ། མ་རེད་ག་ཉོ་ཉོ་གོ་དོན་ཆེ། མ་ད་དོ། དེ་ངས་དེ་ཁར་མ་གི་གི་རེད་དོ། ཁྱོད་གོ་དོན་ངས་དེ། ད་ད་ཚ་རྒྱག་དེ་རྒྱག་ཐབས་ཤེས་གཉིས་ཀྱི་ནང་ནས། ཐབས་འདུག་རུང་སྒྲུབ་པ་དེ། ད་དེ་མ་ཟེར་དོ། སྟོན་པ་ཚད་མའི་སྐྱེས་བུ་སྒྲུབ་བྱེད་ལ་མི་འགྲོ། མ་ད་ཅི་མ་དོ། ཤེས་རབ་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་བྱེད་ཀྱི་སྒོ་ནས་ངོ་ལ། སྟོན་པ་ཚད་མའི། སྟོན་པ་སྟོན་པ་སྟོན་པ། སྟོན་པ་རེད་བ། སྟོན་པ་ཚད་མའི་སྐྱེས་བུ་གི་མཚན་ཉིད་ཀྱི་དོན་ལྡོག་དེ་ ལགས་སོ་ལགས་སོ། ད་ད་ད་ལགས་སོ། ད་དེ་ད་གང་དེ་ད་གཙོ་བོ་ཟེར་བ་དེ་ཐབས་གཉིས་ཀྱི་ནང་ནས་དེ་སྐྱེས་པ་རེད་བ། ལགས་སོ་ལགས་སོ་ལགས། ད་ད་རེད་དེ་རེད་བ། ད་གང་ལྟར་ཀྱང་སྟོན་པ་ཚད་མའི་སྐྱེས་བུ་གྲུབ་ཚད་མའི་གྲུབ་ཟིན་གྱི་སྒོ་ར་གྱི་ངོ་ལ། སྟོན་པ་ཚད་མའི་སྐྱེས་བུ་རང་རྒྱུད་ལ་སྒྲུབ་པའི་བཀོད་པའི་རྟགས་ཡིན་ན། དཀོན་མཆོག་གི་རྟགས་དང་ཡིན་པས་མ་ཤོད། དེ་ཁྱབ་པ་ཡོད་མ་བརྗེད། ཤ། སྐད་ཅིག་ཏུ་བཀོད་པའི་གི་ལུང་བྱང་གི་རྟགས་གཉིས་པ་ཤོད། ཡི་ག་བཀོད་མི་དགོས་ཅེས། མར་ཟེར་རྟགས་གཉིས་པ་དུ་བ་ད། རྟགས་གཉིས་པ་ཡོད། རྟགས་གཉིས་པ་ཡོད་རོ། རྟགས་གཉིས་པ་མེད་མ་བརྗེད། མི་དེ་ནི་ཀོ། མི་ག་ད། ངས་ཡི་ག་སྟོན་པ་དང་པོ་རྟོགས་པའི་ཤེས་རབ་འབྱུང་རུང་ཡིན་ཏེ་ཅི། ས་ར་ལ་སོགས་ཡིན་མ་ཤོད་ཀྱང་བློ་ངོ་ལ། སྟོན་པ་དང་པོ་རྟོགས་པའི་ཤེས་རབ་འབྱུང་རུང་ཡིན་པ་དེ་ད་དཔེ་ཚ་ཅག་བསྟན་ཆོག་བློ་ངོ་ལ་དགོས་མ་བརྗེད། བློ་ངོ་ལ་དགོས་མ་བརྗེད། ཤ། བློ་ངོ་ལ་དགོས་མ་བརྗེད། ཁྱོད་ཞེ་འདོད་རེད་དེ། ཤ། ད་ཉོ་རྒྱུ་ཆེན་པོ་ཅི་ལ་ཉོ། ད་འདྲ་འདྲ་ད་ཤོད་ད་རེད་ཀོ། ད་ཡོང་དེ། ད་ཉོ་རྒྱུ་ཆེན་པོ་ཅི་ལ། ད་ད་ད་ད། ད་དེ་ཉོ་རྒྱུ་ཆེན་པོ་ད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 ། ད་ཡོད་ད་ཡོད། རྒན་རོགས་ཅི་ཏོ། ད་བདེ་གཤེགས་ཁྱད་པར་དུ་རང་རྒྱུད་ལ་འབྱུང་རུང་སྒྲུབ་པའི་རྟགས་ཡིན་ན། ཡ་སྟོན་པ་ཚད་མའི་སྐྱེས་བུ་རང་རྒྱུད་དུ་སྒྲུབ་པའི་རྟགས་མ་ཡིན་པས་མ་ཤོད། ག་རེ་ཟེར་ག་རེ་ཟེར། འོ་ལྟ་བ་ཡིན་ད། བདེ་གཤེགས་ཁྱད་པར་དུ་རང་རྒྱུད་ལ་འབྱུང་རུང་སྒྲུབ་པའི་རྟགས་ཡིན་ན། ཡིན་ན། སྟོན་པ་ཚད་མའི་སྐྱེས་བུ་དེའི་བློ་རང་རྒྱུད་ལ་སྒྲུབ་པ་ཡང་རྒྱལ་སྒོ་རུང་ངེ། རང་རྒྱུད་ལ་སྒྲུབ་བྱེད་ཀྱི་རྟགས་མ་ཡིན་པས་ཞེ་འདོད་རེད་མ་ཤོད། མ་ཡིན་པའི་ཕྱོགས་ཟེར་ཡོད་མ་རེད། ཨོ་མ་ཡིན་པ་མ་ཤོད་དེ། ཨ་ན་མ་ན་རེད། ཨ་ན་མ་ན་རེད་ཏོག་གི། སྙིང་རྗེ་ཆེན་པོ་མི་འདྲ། ཏོ་ཏོ་ཏོ་ཏོ། སྙིང་རྗེ་ཆེན་པོ་མི་འདྲ། རེད་བ། དེ་ག་ནང་བཞིན་དུ། བདག་འཛིན་སྤོང་བའི་གི་སྤོང་བ་རང་རྒྱུད་ལ། ཡ་བདག་ཅག་གི་སྟོན་པ་དང་ཐུན་མོང་གི་རྒྱུད་ཀྱི་གང་ཟག་རྒྱུད་ལ། བདག་འཛིན་སྤོང་བའི་སྤོང་བ་རང་རྒྱུད་ལ་འབྱུང་རུང་སྒྲུབ་བྱེད་ཀྱི་རྟགས་ཡིན་ན། ཡ་དེ། ཚད་མའི་སྐྱེས་བུ་རང་རྒྱུད་ལ་སྒྲུབ་བྱེད་ཀྱི་རྟགས་མ་ཡིན་པས་མ་ཤོད་དོ། ག་རེ་ཟེར། བདག་འཛིན་སྤོང་བའི་སྤོང་བ་རང་རྒྱུད་ལ་འབྱུང་རུང་སྒྲུབ་བྱེད་ཀྱི་རྟགས་ཡིན་ན་ཡང་། ཡ་ཚད་མའི་སྐྱེས་བུ་རང་རྒྱུད་ལ་སྒྲུབ་བྱེད་ཀྱི་རྟགས་མ་ཡིན་པས་མ་ཤོད། མ་ཆོག་རེད། མ་ཆོག་རོ། ཡིན་ཏེ་སྙིང་རྗེ་ཆེན་པོ་ཡིན། ཏོ་ཏོ་ཏོ་ཏོ། སྙིང་རྗེ་ཆེན་པོ་རང་རྒྱུད་ལ། ཡ་སྒྲུབ་བྱེད་ཀྱི་རྟགས་ཡིན་ན། སྙིང་རྗེ་ཆེན་པོ་སྒྲུབ་བྱེད་རོ། དེ་ཡང་སྙིང་རྗེ་ཆེན་པོ། ཡ་རྒྱུད་ལ་སྐྱེ་བའི་གང་ཟག་ཡིན་ཏེ་རེད། སྐྱེ་རང་ཡིན་ཏེ་རོ། དེ་སྒྲུབ་བྱེད་ཀྱི་རྟགས་ཡིན་ན། ཡ་ཚད་མའི་སྐྱེས་བུ་རང་རྒྱུད་ལ་སྒྲུབ་བྱེད་ཀྱི་རྟགས་མ་ཡིན་པས་མ་ཤོད། སྙིང་རྗེ་ཆེན་པོ་རེད་བ། སྙིང་རྗེ་ཆེན་པོ་འབྱུང་རུང་རེད་བ། ཨ་ཏོ། ཁྱབ་མེད། ཨོ་ཡ། སྙིང་རྗེ་ཆེན་པོ་ལ། ཤོད། ཁྱབ་མེད། ཅེ་རོ། འགོག་དེ་ལ། ཤོད། དེའི་ཕྱིར། མ་ཡིན་ཏེ་སྙིང་རྗེ་ཆེན་པོ་ལ། ཤོད་དེ། ཁྱབ་དེ་རེད་བ། སྙིང་རྗེ་ཆེན་པོ་ཆོས་ཅན་ཅི་རེད་བ། ཡ་ཆོག་ཡ་ཆོས་ཅན་ཆོག་སྙིང་རྗེ་ཆེན་པོ་ཆོས་ཅན། གང་ཟག་རྒྱུད་ལ་ཆོས་འབྱུང་རུང་སྒྲུབ་བྱེད་ཀྱི་རྟགས་ཡིན་ན། དེ་འདྲའི་རྟགས་དེ། ཡ་ཚད་མའི་སྐྱེས་བུ་རང་རྒྱུད་ལ་སྒྲུབ་བྱེད་ཀྱི་རྟགས་མ་ཡིན་པའི་ཕྱིར་ཏེ། ཆ་དེ་རེད་བ། ཁྱོད་སྒྲུབ་བྱེད་ཀྱི་རྒྱུ་ཡི་ཆ་ནས་ཤེས་པ་གང་ཞིག་སྒྲུབ་བྱེད་ཀྱི་རྒྱུ་དེ་ལ་རྣམ་པ་གཉིས་ཡོད་པའི་ནང་ནས་འཕགས་པ་ཡིན་པའི་ཕྱིར། ཁྱོད་སྒྲུབ་བྱེད་ཀྱི་རྒྱུ་ཡི་ཆ་ནས་ཤེས་པ་གང་ཞིག་སྒྲུབ་བྱེད་ཀྱི་རྒྱུ་དེ་ལ་རྣམ་པ་གཉིས་ཡོད་པའི་ནང་ནས་གཙོ་བོ་མ་ཡིན་པའི་ཕྱིར། སྒྲུབ་བྱེད་ཀྱི་རྒྱུའི་ཆ་ནས་ཤེས་པ་གང་ཞིག་ཡང་འདི་རེད་ཟེར་ཏེ་རེ་བ་རྒན། ཡ། གང་ཟག་དེས་ཚད་མའི་སྐྱེས་བུ་གྲུབ་ཟིན་པ་ཡིན་ན་ཡང་རང་རྒྱུད་ལ་སྒྲུབ་པའི་ཆེད་དུ། ཡ། བྱང་སེམས་ཚོགས་ལམ་པའི་རྒྱུད་ཀྱི་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་རང་རྒྱུད་ལ་འབྱུང་རུང་དེ་ངེས་པར་དུ། ཡ། རེ་བ་རྒན། ཡ། ཚད་མའི་སྐྱེས་བུ་སྒྲུབ་བྱེད་ཀྱི་རྟགས་ཡང་དག་ཏུ་སོང་བས་ཁྱབ་པ། ཁྱབ་པར་ཐལ། གྲུབ་ཟིན་ལ་རེ་བ། ཨོ་ཡ། གྲུབ་ཟིན་ལ། ཁྱབ་ན་འཁོར་གསུམ་ཉན་ཐོས་དགྲ་བཅོམ་པའི་རྟོགས་པ་སྔོན་དུ་སོང་བ་ཡིན། ཡ། བྱང་སེམས་ཚོགས་ལམ་པ་ཆོས་ཅན། མ་མ་མ། འོ་ག་ལེ་ཀྱ་དུ། ཉན་ཐོས་དགྲ་བཅོམ་པའི་རྟོགས་པ་སྔོན་དུ་སོང་བའི་བྱང་སེམས་ཚོགས་ལམ་པ་ཆོས་ཅན། ག་ལེ་ཀྱ་ཧ་ཅང་ཚར་རེ་རྒན་ཁྱོད། ཡ། ཉན་ཐོས་དགྲ་བཅོམ་པའི་རྟོགས་པ་སྔོན་དུ་སོང་བའི་བྱང་སེམས་ཚོགས་ལམ་པ་ཆོས་ཅན། ཁྱོད་ཀྱི་རྒྱུད་ལ། འོ་ལགས་སོ་ཡ། སྟོན་པ་ཞེས་པའི་སྐབས་ནས་བསྟན་པའི་རིགས། བྱང་སེམས་ཚོགས་ལམ་པའི་རྒྱུད་ཀྱི་བདག་མེད་མངོན་རྟོགས་པའི་ཤེས་རབ་རང་རྒྱུད་ལ་འབྱུང་རུང་ཡིན་ཏེ། འོ་ལགས་སོ་ཡ། ད་ནི་ཡ་སྙིང་རྗེ་ཆེན་པོ་རྒྱུད་ལྡན་གྱི་བྱང་ཆུབ་སེམས་དཔའ་ཡིན་པའི་ཞེས་པའི་རྟགས་དེ། འོ་ལགས་སོ་ཡ། རྟགས་ཡང་དག་ཕྱིར། སྟོན་པ་ཟེར་དགོས་ནི་སྟོན་པ་ཤཱཀྱ་ཐུབ་པ། བདག་ཅག་གི་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་པའི་ཆེད་དུ། ག་ལེ་ཀྱ་དེ་ལ་ཟེར་གོ། དེ་ལ་ཟེར་གོ། ག་ལེ་ཀྱ་གོ། དེ་དང་ཅུ་ཅུ་ཅུ་ཉན་ཐོས་མེད། འོ་ཡ། ད་ཟེར་གི་མེད། བདག་ཅག་འོ་འདི་ལ་ཟེར་གི་རེད་བ། དེ་ཡི་ཡ་ཟེར་གི་རེད། ག་ལེ་ཀྱ་ཡ། འདི་ལ་ཟེར་ད། ཉན་ཐོས་དགྲ་བཅོམ་པའི་རྟོགས་པ་སྔོན་དུ་སོང་བས། ཡ། བྱང་སེམས་ཚོགས་ལམ་པ་ཆོས་ཅན། ག་ལེ་ཀྱ། དེ་མ་ཟེར། དེ་མ་ཟེར། ད་ཟེར་མི་དགོས། ག་ལེ་ཀྱ། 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 ད་ཟེར་མི་དགོས། ག་ལེ་ཀྱ་ད་རེད་བ། ཆོས་ཅན་སོ་སོ་རེད། ག་ལེ་ཀྱ། དེ་མ་ཟེར་ན་ཆོག་གི། བྱང་སེམས་ཚོགས་ལམ་པ་ཆོས་ཅན། བྱང་སེམས་ཚོགས་ལམ་པ་ཆོས་ཅན། སྡིག་པ་ཁྱི་འདི་རེད་ཟེར། ཐེག་པ་ཆེ་ཆུང་ཟེར། འཕགས་པ་ཟེར་ག་ཕྱིར་རྒོལ་ཡང་མ་ཚར་རྟགས་ཡང་དག་ཏུ་འགྲོ་ས་ཟིག་ཡོད་མ་རེད་བ་རྒན། བདག་ཅག་གི་སྟོན་པ་དང་རྗེས་ཀྱི་བྱང་སེམས་ཚོགས་ལམ་པ་ཆོས་ཅན་ཟེར། ཁྱོད་ཀྱི་རྒྱུད་ལ་སྟོན་པ་ཞེས་པའི་སྐབས་ནས་སྒོམ་ལམ་པའི་རྒྱུད་ཀྱི་བདག་མེད་མངོན་རྟོགས་པའི་ཤེས་རབ་རང་རྒྱུད་ལ་འབྱུང་རུང་ཡིན་ཏེ། སྟོན་པ་རེད་བ། སྟོན་པ་དང་རྗེས་ཀྱི་དུ་བྱེད་པའི་ས་ན། འོ་བདག་ཅག་གི་སྟོན་པ་དང་རྗེས་ཀྱི་བྱང་སེམས་ཚོགས་ལམ་པ་ཆོས་ཅན། འོ་འཕགས་པ་རེད་བ་རྒན། འོ་ལགས་སོ་ཡ། འོ་ག་ལེ་ཀྱ་ད་སྒོམ་ལམ་པའི་རྒྱུད་ཀྱི་བདག་མེད་མངོན་སུམ་རྟོགས་པའི་ག་ལེ་ཀྱ་རྩོད་པ་རྐྱང་པོ་དེ་མིན་ད། དེ་ཆི་རེད་ཟེར་གི་འདུག་ད། ཧ་ཅང་ཐར་བ་རེད་དངོས་གནས་རེད། ལགས་སོ་ལགས་སོ། ཨ་ལ་ང་ཟེར་ཡ་ད་ཡ། དེ་སྔ་མ་ཚོ་ཟེར་གི་ད་ཡ། དེ་ལ་ཅི་རེད། ད་མ་ལ་བ་ཏུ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 ། ག་ལེ་ཀྱ་ཡ། ཡ། འདི་ར་ཟེར་ད་རེད་བ་རྒན། སྒོམ་ལམ་པའི་རྒྱུད་ཀྱི་བདག་མེད་མངོན་སུམ་རྟོགས་པའི་རང་རྒྱུད་ལ་འབྱུང་རུང་ཡིན་ཏེ། འོ་ལགས་སོ་ཡ། འགྲོ་ལ་ཕན་བྱེད་པ་ཞེས་པའི་སྐབས་ནས་བསྟན་པའི། ཡ། སྙིང་རྗེ་ཆེན་པོ་རྒྱུད་ལྡན་གྱི་བྱང་ཆུབ་སེམས་དཔའ་ཡིན་པའི་ཞེས་པའི་རྟགས་དེ། འོ་ལགས་སོ་ཡ། ཚད་མའི་སྐྱེས་བུ་སྒྲུབ་བྱེད་ཀྱི་རྟགས་ཡང་དག་ཞེས་མ་ཐག་འདོད་རེད། འོ་དེའི་ངོར་རྟགས་ཡང་དག་ཏུ་འགྲོ། ཞེས་མ་ཐག་དེའི་ངོར་ཟེར་ན་སུ། འོ་བྱང་སེམས་ཚོགས་ལམ་པའི་ངོར། མགོ་ཡོད་དུ་རྟགས་ཡང་དག་ཏུ་འགྲོ། ཞེས་མ་ཐག་ཁ་ཏོན་ཆོས་ཅན་གྱི་ངོར་རྟགས་ཡང་དག་ཏུ་འགྲོ། ཞེས་མ་ཐག་མགོ་འཁོར་ཚར་འདུག་འོ་འོ། ཁྱོད་ཉོ་ཨ། ས་འོ་ཡིན་ཏེ། དེ་ནི་བྱང་སེམས་ཚོགས་ལམ་པ་ཆོས་ཅན། ད་ཁྱོད་ཉོ་ཨ། འོ་དེ་ནི་བྱང་སེམས་ཚོགས་ལམ་པ་ཆོས་ཅན། ཡ་ཁྱོད་ཀྱི་ངོར་རྟགས་ཡང་དག་ཏུ་འགྲོ། མ་ཡིན་པའི་ཕྱིར། ག་ལེ་ཀྱ། ཁྱོད་ཉོ་ཁྱོད་ཉོ་ཨ། ག་ལེ་ཀྱ། དེ་ནི་མར་ཁྱོད་མགོ་འཁོར་ཚར་འདུག་ག་ལེ་ཀྱ། དེ་འདྲའི་བཀོད་ཡུལ་གྱི་རྒོལ་བ་དེ་ལ་ངེས་པར་དུ་བྱང་སེམས་ཚོགས་ལམ་པའི། ཤེས་པའི་ཕྱིར། ད་མི་ལ་སྟོབས་ཀྱིས་མ་འགྲོ། བྱང་སེམས་ཚོགས་ལམ་པ་ཁོ་ན་ལ། བྱང་སེམས་ཚོགས་ལམ་པ་ལ་དེ་ལྟར་བཀོད་པ་དེའི་ཚེ་ན། དེ་འདྲའི་བཀོད་ཡུལ་གྱི་རྒོལ་བ་ལ་བྱང་སེམས་ཚོགས་ལམ་པ་བྱ་དགོས། ཤེས་པའི་ཕྱིར། ད་མ་འགྲོ། ཤེས་པའི་བསམ་གྱི། མ་ཡིན་ཏེ་སྒྲ་ཆོས་ཅན་མི་རྟག་སྟེ། དཔལ་ལྡན་ཆོས་གྲགས་ཀྱི་ངོར་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཞེས་བཀོད་པའི་ཚེ། མ་གྲུབ་པའི་གཏན་ཚིགས་སུ་འགྲོ། ཤེས་པའི་ཕྱིར། ག་རེ་ཟེར་ད་དེ། ག་རེ་ཟེར་རེད་དེ་ཟེར་རེད་ཀྱི། ཐམ་ཐུར་ལ་སོགས། བདག་ཅག་གི་སྟོན་པ། བདག་ཅག་གི་སྟོན་པའི་སྟེང་དུ། ཡ་ཚད་མའི་སྐྱེས་བུ་དེ། ཚད་མས་གྲུབ་ཟིན་ནས་གྲུབ་ཟིན་གྱི་རྒོལ་བ་དེ་ངོ་ལ་ལྟོས་པ། དོ་དོ་དོ། རྩོད་པར་གཏོང་རྩོད་པར་གཏོང་དེ་ག་རྩོད་པར་གཏོང་། ཁུར་མ་དེ་ཏན་ཏན་ག་ལྟོས་པ་གི། ད་ནོ་དེ་ཁུར་མ་དེ་མ་ཤི་ལྟོས་པ་གི། དོ་དོ་དོ། ད་ཉོ་དོ་དོ། ད་ཅི་ཙམ་མ་ལྟོས་པ། ལྟོས་ཚིག་ཙམ་ལྟོས་པ་ལ། ད་ཉོ། ཡ། བསམ་བློ་གཏོང་མ་གཏོང་ན་འདི་མགོ་འཁྲུ་ས་རེད་ད། བདག་ཅག་གི་སྟོན་པའི་སྟེང་དུ་རེད་བ། ཚད་མའི་སྐྱེས་བུ་དེ་ཚད་མས་གྲུབ་ཟིན་ནས་རྒོལ་བ་དེ་ངོ་ལ། ཡ་ཡ། ཡ་བདག་ཅག་གི་ཚད་མའི་སྐྱེས་བུ་དེ། དེ་འདྲའི་ཕྱིར་རྒོལ་དེ་རང་རྒྱུད་ལ་སྒྲུབ་པའི་ཆེད་དུ། ཡ་སྦྱོར་བ་བཞི་བོ་རིམ་གྱིས་བཀོད་པ་མེད་ཀྱང་། སྦྱོར་བ་དང་པོ་གསུམ་པོ་ཟེར་རོ། སྦྱོར་བ་དང་པོ་གསུམ་པོ་རིམ་གྱིས་བཀོད་པ་མེད་ཀྱང་། སྦྱོར་བ་དང་པོ་གསུམ་པོ་བཀོད་པ་ཡོད་པ་དེ་ཁྱེད་རང་གིས་ཁས་བླངས། ད་བཞི་པོ་དེ་བཀོད་རྒྱུ་མེད་པ་རེད་བ། དང་པོ་བཀོད་ཆོག་གསུམ་པ་བཀོད་གསུམ་པ་བཀོད་པ་དེ་འདྲ་ཡོད། དང་པོ་བཀོད་ད་འདོད་ན་དེ་བཀོད་ཚར་དུས་གཞན་པ་བཀོད་མི་དགོས་པའི་ཁྱབ་དང་ནི་མ་གཏོགས། ཁུར་ཁུར་བྱས་བཏང་ན། ཡ་ད། གཞན་པ་ཟིག་ག་ད་དང་པོ་བཀོད་གཞན་པ་ལ་སྦྱོར་བ་གཉིས་པ་བཀོད་སྦྱོར་བ་གསུམ་པ་བཀོད། དེ་འདྲའི་བཀོད་པ། ཤོ་ཤོ། དེ་འདྲ་ཡང་ཡོད། འོ་སྦྱོར་བ་དང་པོ་བཀོད་པ། ཤོ་ཤོ། ཡོད་རེད། འོ་དེ་ཡོད་དེ་ལ་ས་རོ། ད་ཡིན་དེ་ཏག་ཏག་འགྲིག་ག་རོ་བ་གི། བདག་ཅག་གི་སྟོན་པ་དང་ཐུན་མོང་མ་ཡིན་པའི་རྒྱུད་གཅིག་ཏུ་གྱུར་པའི་བྱང་སེམས་ཚོགས་ལམ་པ་དེའི་རྒྱུད་ལ། ཡ་ཐབས་ཀྱི་ཆར་གྱུར་པའི་གི་བློ་རང་རྒྱུད་ལ་འབྱུང་རུང་སྒྲུབ་པའི་གི་རྟགས་ཡིན་ན། ཡ་བདག་ཅག་གི་སྟོན་པ་དེ་གི་ཚད་མའི་སྐྱེས་བུ་ཟེར་བ་ཚད་མའི་སྐྱེས་བུ་དེ་རང་རྒྱུད་ལ་སྒྲུབ་པའི་རྟགས་མ་ཡིན་པའི་ཕྱིར། འདོད། འོ་ཁྱབ་སོང་རོ་བ། ད་ཁྱབ་དུས་ཡ། དེ་སྐོམ་དེ་མི་བཞག་ག་ལེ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 ་ད་དོ་བ། ད་ད་འགྲིག་རོགས་གི། སྐོམ་དེ་ཤེས་རབ་ཨོ་ཨོ་ག་ལེ་ཤེས་རབ་ད་ད་རེད་བ། ཡིན་དེ་ག་ད་འགྲིག་བཞག་ཡ་མཐོང་ལམ་སྐྱེ་རོགས་སྒྲུབ་བྱེད་ཀྱི་རྟགས་ཡིན་ན། ཡ་ཚད་མའི་སྐྱེ་རོགས་སྒྲུབ་བྱེད་ཀྱི་རྟགས་མ་ཡིན་པས། ཤ། ངས་དེ་ཁྱབ་ལ་གོ་བ་ཆེ་བའི་གཙོ་བོ་བ་རེད་མི་ཤེས་དེ་ད་ལྟ་བ། མཐོང་ལམ་སྐྱེ་རོགས་སྒྲུབ་བྱེད་ཀྱི་རྟགས་ཡིན་ན། ཚད་མའི་སྐྱེ་རོགས་སྒྲུབ་བྱེད་ཀྱི་རྟགས་མ་ཡིན་པས། ཤ། རྣམ་པ་ཐམས་ཅད་མཁྱེན་པའི་ས་ཁྲིད་ཤིག་མཐོང་ལམ་སྐྱེ་རོགས་སྒྲུབ་བྱེད་ཀྱི་རྟགས་ཡིན་ན་ལྟ་བ། སྐོམ་དེ་སྟོན་པ་ཚད་མེད་ཤེས་པོ་ཟེར་ཡ་དེ། མ་ལྟ་བ། ད་ཉོ་བ་ཡིན་དེ་སྟོང་ཉིད་ལྟ་བུའི་སྒྲུབ་བྱེད་པ། ཨོ་ཡ་ལྟ་བ། ཤེས་རབ་ཀྱི་ཆ་ནས་སྐོམ་དང་སྐྲག་གི་ཡོད་ན་ཡོད་རེད་བ། ཡིན་དུས་རྟགས་དང་འབྲེལ་བྱ། ཡ། མཐོང་ལམ་སྐྱེ་རོགས་སྒྲུབ་བྱེད་ཀྱི་རྟགས་ཡིན་ན། ཡ་ཚད་མའི་སྐྱེ་བོ་སྒྲུབ་བྱེད་ཀྱི་རྟགས་ཡིན། ཚད་མའི་སྐྱེ་བོ་རང་རྒྱུད་ལ་སྒྲུབ་བྱེད་ཀྱི་རྟགས་མ་ཡིན། ཤ། མཐོང་ལམ་དེ་ལ་རྣམ་པ་གཉིས་འདུག་བ། ད་ལྟ་གོང་དུ་ཟེར་ན་ཡིན་ནི་རེད། འོ་ཆོག་གི་མ་རེད་བ། འོ་མ་ཆོག་དེ་རྟགས་དང་རེད། བདག་འཛིན་ཀུན་བརྟགས་མ་ཡིན་སྤང་བ་རང་རྒྱུད་ལ་འབྱུང་རོགས་སྒྲུབ་བྱེད་ཀྱི་རྟགས་ཡིན་ན། ཡ་ད་ཚད་མའི་སྐྱེ་བོ་དང་རང་རྒྱུད་ལ་སྒྲུབ་བྱེད་ཀྱི་རྟགས་མ་ཡིན་པས། ཤ། ག་རེ་ཟེར་ག་རེ་ཟེར། ཨོ། ད་སྤྱི་བཏང་ཟེར་ཡིན་ག་ག་རེ་ཟེར། ཨོ་ད་སྤྱི་བཏང་ཟེར་ན་འགྲིག་ཤག་བ། སྒྲུབ་བྱེད་འདི་རེད་པས། རང་རྒྱུད་ད་རང་རྒྱུད་ལ་སྒྲུབ་བྱེད་ཀྱི་རྟགས་རང་རྒྱུད་ལ་སྒྲུབ་བྱེད་རང་རྒྱུད་ལ་ད་སྦྱར་དགོས་རོ། ཨོ་ཡ། བདག་འཛིན་ཀུན་བརྟགས་མ་ཡིན་སྤང་བ་རང་རྒྱུད་ལ། ཡ་འབྱུང་བ་སྒྲུབ་བྱེད་ཀྱི་རྟགས་ཡིན་ན། ཡ་ཚད་མའི་སྐྱེ་བོ་དེ། རང་རྒྱུད་ལ་འབྱུང་བ་སྒྲུབ་བྱེད་ཀྱི་རྟགས་མ་ཡིན་པས། ཤ། ད་མ་ཚད་མའི་སྐྱེ་བོ་གྲུབ་ཟིན་དགོས་རེད་བ། ཨོ་ད་རང་རྒྱུད་ལ་འབྱུང་རང་རྒྱུད་ལ། ཨོ་ཚད་མའི་སྐྱེ་བོ་རང་རྒྱུད་ལ་འབྱུང་བ་སྒྲུབ་བྱེད་ཀྱི་རྟགས་མ་ཡིན་པས། ཤ། དེ་འདྲ་ཟེར་ན་ཆོག་གོ་བ་ད་ད་ནི། ཨོ་ཆ་རུ་བ། བདག་འཛིན་ཀུན་བརྟགས་མ་ཡིན་སྤང་བ་ལ། ཤ། ས་ཀྱག་ཧུར་ཏོ་བ། ག་རེ་ག་རེ་ཟེར། འགོག་བདེན་ལ། ཤ། ག་རེ་ཟེར། ཨོ། འགོག་བདེན་ལ་ཤ། འགོག་བདེན་ལ་ག་རེ་ཆོག་ཨོ་འགོག་བདེན་རང་རྒྱུད་ལ་འབྱུང་བ་སྒྲུབ་བྱེད་ཀྱི་རྟགས་ཡིན་ན། ད་ཅིག་ཚད་མའི་ད་ནོར་དེ་དེ་ནོར་ཅོ། ཚད་མའི་སྐྱེ་བོ་རང་རྒྱུད་ལ་འབྱུང་བ་སྒྲུབ་བྱེད་ཀྱི་རྟགས་མ་ཡིན་པས། ཤ། དེའི་ཕྱིར་ཟེར་ཚར་ད་རེས་འདི། ཤ། བདག་འཛིན་ཀུན་བརྟགས་མ་ཡིན་སྤང་བ་ལ། ཤ། དེའི་ཕྱིར། མིན་པ། ཁྱབ་སྟེ། ཁྱབ་སྟེ་རེད་པ། ཁྱོད་ཉོ་བ་ཁྱོད་ཉོ་བ། ཡིན་ཁོ་ཡ། བདག་འཛིན་ལན་གཅིག་སྤོང་བའི་སྤོང་བ་ལ། མ་ཤོད་ཤ། འདོད། བདག་འཛིན་ལན་གཅིག་སྤོང་བའི་སྤོང་བ་ལ་དེ་ལྟར་སྒྲུབ་པ་གཅིག་ཡོད། འགོག་བདེན་འགོག་བདེན་ཡོད་རུང་སྒྲུབ་པའི་རྟགས་ཡོད་རེད་བ། འགོག་བདེན་ཡོད་རུང་སྒྲུབ་པའི་རྟགས་ཡོད་རྟགས་དང་འདྲ་རེད་བ་གི། ཡ། བདག་འཛིན་ཀུན་བརྟགས་སྤོང་བའི་འགོག་བདེན་དེ་རང་རྒྱུད་ལ་འབྱུང་རུང་སྒྲུབ་བྱེད་ཀྱི་རྟགས་ལ། ཡ་ཚད་མའི་སྐྱེ་བོ་རང་རྒྱུད་ལ་སྒྲུབ་པའི་རྟགས་སུ། ཤོད། ཀུན་བརྟགས་ལ་རེད་བ། ཀུན་བརྟགས་ལ་མེད་ཅེས་པ། མེད་དེ། ཀུན་བརྟགས་ལ་མེད་དེ་རེད་བ། ཨོ་ཡ་ཧ་གོ་བ་ཅི། ཀུན་བརྟགས་ལ་མེད་དེ་ཟེར་དགོས་འདུག་རེད་བ། རེད་བ། སྐབས་འདི་གི་སྒྲུབ་བྱེད་ཀྱི་རྒྱུ་ཡི་གཙོ་བོ། སྐབས་འདི་ཟེར་མི་སྐབས་འདི་ཟེར་མི། སྐབས་འདི་སྒྲུབ་བྱེད་ཀྱི་རྒྱུ་ཡི་གཙོ་བོ་དང་། རེད་བ། རེད་བ། སྒྲིབ་པ་ཀུན་བརྟགས་གཉིས་པོ་དེ། སྒྲིབ་པ་ཀུན་བརྟགས་གཉིས་པོ་དེ་ག་རེ་ཟེར། སྒྲིབ་པ་ཀུན་བརྟགས་ཀྱི་རྒྱུ་ཡི་རྩ་བ་དང་གཉིས་པོ་དེ། རེད་བ། འཛིན་སྟངས་དངོས་འགལ་མ་ཡིན། ཁྱོད་ཚོ། ས། བདག་འཛིན་ཀུན་བརྟགས་དང་བདག་མེད་རྟོགས་པའི་ཤེས་རབ་གཉིས་ཆོས་ཅན། ཁྱད་པར་དུ་འབྱུང་རུང་སྒྲུབ་བྱེད་རྟགས་ཡིན་ན། ཡིན་ན། སྤངས་པ་ཡི་ཡ་ཁྱད་པར་དུ་འབྱུང་རུང་སྒྲུབ་བྱེད་རྟགས་ཡིན་ན། ཚད་མའི་སྐྱེ་བོ་རང་རྒྱུད་ལ་སྒྲུབ་པའི་རྟགས་མ་ཡིན། ཤ། སྤངས་པ་གི་སྟེང་དུ་རེད་ད། སྤངས་པ་གི་སྟེང་དུ་ཡི་སྤངས་པ་ཡི་ཡ་ཆོས་ཅན། དེ་ཡོང་ཆོག་སྤངས་པ་འདི་ལ་ཁྱད་པར་ཙམ་དུ་ཆོས་ཅན། ཁྱོད་རང་རྒྱུད་ལ་འབྱུང་རུང་སྒྲུབ་བྱེད་ཀྱི་རྟགས་ཡིན་ན། ག་རེ་ག་རེ་ཟེར། ཚད་མའི་སྐྱེ་བོ་རང་རྒྱུད་ལ་འབྱུང་རུང་སྒྲུབ་བྱེད་རྟགས་མ་ཡིན། ཤ། ག་རེ་ཟེར། ཁྱོད་ཡིན་པ་ལྟར་སྐབས་འདི་གཞིར་བཞག་འོང་འདི་གི། བདག་མེད་རྟོགས་པའི་ཤེས་རབ་གཉིས། བདག་མེད་རྟོགས་པའི་ཤེས་རབ་དང་། བདག་མེད་ག་རེ། དེ་ནི་ཤེས་རབ་མ་རེད། བདག་འཛིན་ཀུན་བརྟགས། ཤ། བདག་འཛིན་ཀུན་བརྟགས། བདག་འཛིན་ཀུན་བརྟགས།